This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་7་དང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་24་རེས་གཟའ་སྤེན་པའི་ལས་རིམ་དེ་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཁཱལ་ཏན། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ལས་དོན་འགན་འཁུར་བ་ཆེད་ལས་མི་སྣ་གྲགས་ཅན་དྲུག་གིས། སྤྱི་ཚེས་23་གྱི་ཉིན་རྒྱ་ནག་གཞུང་ལ་ཐུན་མོང་གི་སྤྱི་བསྒྲགས་ཤིག་ནང་། རྒྱ་ནག་གི་བཙོན་འཇུག་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་ཁྲིམས་རྩོད་པ་གྲགས་ཅན་ཅང་ཐན་ཡུའི་གི་འཕྲོད་བསྟེན་གྱི་གནས་སྟངས་ཛ་དྲག་ཅན་དུ་འགྱུར་བཞིན་པར་བློ་འཚབ་ཤུགས་ཆེ་གསལ་སྟོན་གནང་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་སྔ་བོད་ནས་རྒྱ་གར་ནང་ཆིབས་བསྒྱུར་བསྐྱངས་གནང་ནས་མི་ལོ་60་ལ་འཁོར་བའི་དུས་དྲན་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་གར་བྱང་ཕྱོགས་ཁུལ་དུ་དེ་སྔ་༧གོང་ས་མཆོག་གི་ཕེབས་ཤུལ་དུ་གོམ་བགྲོད་ལས་འགུལ་ཞིག་སྤེལ་ནས་དུས་དྲན་སྲུང་བརྩི་ཞུས་པའི་སྐོར་དང་། ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་རྒྱ་ནག་གི་དབང་སྒྱུར་འོག་ཏུ་ཚུད་པའི་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྔར་བཞིན་དཀའ་ངལ་ངང་གནས་བཞིན་ཡོད་པའི་སྐོར་སྙན་སེང་ཞུས་པའི་སྐོར་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་མི་རི་ཀ་དང་ཐེ་ཝན་གཉིས་ཀྱི་ཆེས་མཐོའི་དཔོན་རིགས་བར་འགྲུལ་བཞུད་ཀྱི་ཁྲིམས་ལུགས་ཟེར་བ་གཏན་འབེབས་ཐུབ་པའི་སྐོར་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་བར་བྱུང་མྱོང་མེད་པའི་ཚོང་གི་འཐབ་རྩོད་ཞིག་ནང་ལྷུང་རྒྱུའི་ཉེན་ཁ་ཡོད་པའི་སྐོར་དང་། མཇུག་ཏུ་གཟའ་འཁོར་འདིའི་ནང་ཐོན་པའི་རྒྱལ་སྤྱིའི་གལ་ཆེའི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ལེ་ཚན་འདི་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་གསན་རོགས་གནང་། ཐོག་མར་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འགོ་ཁྲིད་འོག་ཨ་རུ་ན་ཅལ་པྲ་དེཤ་མངའ་སྡེའི་མོན་རྟ་དབང་དང་ནུབ་ཀ་མེན་རྫོང་གི་མང་ཚོགས་ནས་༧གོང་ས་མཆོག་དེ་སྔ་མོན་རྟ་དབང་གི་ས་ཁུལ་བརྒྱུད་རྒྱ་གར་ནང་ཞབས་སོར་འཁོད་དེ་མི་ལོ་60་ཉེ་བའི་དུས་དྲན་སྲུང་བརྩི་གི་ཆེད་དུ། དེ་སྔ་༧གོང་ས་མཆོག་གི་ཕེབས་ལམ་གྱི་ཕེབས་རྗེས་སུ་འབྲངས་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། གོམ་བགྲོད་པ་རྣམས་ནས་ལས་འགུལ་དེ་ཕྱི་ཚེས་21་གི་སྔ་དྲོའི་ཕྱག་ཚོད་8་པའི་ཐོག་རྟ་དབང་ནས་འགོ་འཛུགས་ཀྱིས། ལམ་བར་ཐོག་མ་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གི་དགོན་པར་འབྱོར་མཚམས། དགོན་པའི་ནང་༧གོང་ས་མཆོག་གི་སྐུ་པར་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་རྒྱལ་བའི་ཞབས་བརྟན་གསུང་འདོན་གནང་ཡོད་པ་དང་། དེའི་རྗེས་གོམ་བགྲོད་པ་རྣམས་ལ་མངའ་སྡེའི་བློན་ཆེན་མཆོག་གི་སྐུ་ཟླ་དང་ཨ་མ་ལགས་གཉིས་ཀྱིས་གཟིམ་ཤག་ལ་སྣེ་ལེན་གཟབ་རྒྱས་ཤིག་གནང་ཡོད་པ་དང་། དེ་ནས་ཁོང་རྣམས་མུ་མཐུད་གོམ་བགྲོད་གནང་བའི་ཁྲོད། ལམ་བར་གྲོང་གསེབ་ཁག་གི་མང་ཚོགས་ནས་དད་གུས་ཆེན་པོས་ཕེབས་བསུའི་སྣེ་ལེན་ཞུས་པ་དང་ཞུ་བཞིན་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་གྱི་ANI་གསར་འགྱུར་ལས་ཁང་ལ་༧གོང་ས་མཆོག་སྐུ་གཟུགས་འཕྲོད་བཞེས་གང་ལེགས་ཡོད་པ་དང་། འོན་ཀྱང་སྐུ་ནའི་བབ་ཀྱིས་ཕྱིའི་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཅུང་ཉུང་དུ་བཏང་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ནས་བོད་དང་བཙན་བྱོལ་བོད་པའི་རོགས་དངུལ་མང་དུ་བཏང་སྟེ་བཀའ་འཁྲོལ་གནང་ཡོད་པའི་གནས་ཚུལ་ཐོན་བཞག་ཨ་རིའི་གྲོས་ཚོགས་ནས་ཨ་རིའི་རྒྱུན་གྲོན་གྱི་ཁྲིམས་གཞི་བཀའ་འཁྲོལ་གནང་བ་དེ་ནི་ཨ་མི་རི་ཀའི་གཞུང་གི་2018་ལོའི་ལྷག་འཕྲོས་ཕྱི་ཟླ་9་པ་བར་གྱི་འགྲོ་གྲོན་ཡིན་ཞིང་། བཀའ་འཁྲོལ་ཐོབ་པའི་འགྲོ་གྲོན་ཕོན་ཆེན་པོ་དེའི་ནང་ནས་ཨ་སྒོར་ས་ཡ་8་ནི་བོད་ནང་གི་བོད་མི་དང་། ཨ་སྒོར་ས་ཡ་6་ནི་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོའི་ཆེད་དུ་བཀའ་འཁྲོལ་ཐོབ་ཡོད་པ་རེད། ད་དུང་ཨ་རིའི་གྲོས་ཚོགས་ཀྱིས་བཙན་བྱོལ་ནང་གི་བོད་པའི་སློབ་གཉེར་ཁང་གི་ནུས་པ་ཇེ་མཐོར་དང་ལས་དོན་ལག་བསྟར་ཡོང་ཐབས་ཀྱི་ཆེད་དུ་ཨ་སྒོར་ས་ཡ་3་རོགས་དངུལ་འཕར་མ་བཀའ་འཁྲོལ་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ནས་བོད་ནང་བོད་མི་ཚོར་རོགས་དངུལ་ཨ་སྒོར་ས་ཡ་8་བཀའ་འཁྲོལ་གནང་བ་དེ་ནི། བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དང་དེ་མིན་གྱི་བོད་ཀྱི་ས་ཁུལ་གཞན་དག་ནང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་རྒྱུན་གནས་ཐུབ་པའི་འཛུགས་སྐྲུན་གྱི་ལས་གཞི་ཡར་རྒྱས་གཏོང་རྒྱུ། ཤེས་ཡོན་དང་ཁོར་ཡུག་གཅེས་སྐྱོང་ལས་དོན་སྤེལ་རྒྱུར་རྒྱབ་སྐྱོར་གྱི་རོགས་དངུལ་ཞིག་ཡིན་པ་དང་། དེ་བཞིན་བཙན་བྱོལ་བོད་མི་ཚོར་ཨ་སྒོར་ས་ཡ་6་གི་རོགས་དངུལ་དེ་ནི་རྒྱ་གར་དང་བལ་ཡུལ་ནང་དུ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ། སྤྱི་ཚོགས་འཕེལ་རྒྱས། བོད་མིའི་སྡོད་གནས་ཡར་རྒྱས་གཏོང་རྒྱུ། དེ་བཞིན་བོད་པའི་སྤྱི་ཚོགས་ནང་མ་འོངས་པའི་མི་རབས་གསར་པའི་འགོ་ཁྲིད་སྐྱེད་སྲིང་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དམིགས་པའི་རོགས་དངུལ་གནང་བ་ཞིག་དང་། དེ་མིན་གྱི་རོགས་དངུལ་འཕར་མ་ཨ་སྒོར་3ནི་བོད་པའི་སློབ་གཉེར་ཁག་གི་ཤེས་འཇོན་གྱི་ནུས་པ་གོང་འཕེལ་ཡོང་ཐབས་དང་ལས་དོན་ལག་བསྟར་དོན་འཁྱོལ་ཡོང་ཐབས་ཆེད་དུ་བཀའ་འཁྲོལ་གནང་བ་ཞིག་ཡིན་པ་རེད། ཨ་རིའི་གྲོས་ཚོགས་ཀྱིས་བོད་པའི་རོགས་དངུལ་འཕར་སྣོན་བྱས་ནས་བཀའ་འཁྲོལ་གནང་བ་དེ་ནི་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་གིས་གྲོས་ཚོགས་སུ་སྔོན་རྩིས་འཆར་གཞི་ཕུལ་བའི་ནང་ཕྱི་མིར་ཡར་རྒྱས་ཀྱི་རོགས་དངུལ་གནང་སྲོལ་གྱི་མ་དངུལ་ནས་ཧ་ཅང་གི་གཅོག་ཆ་གནང་བའི་ནང་བོད་པའི་ལས་གཞི་ཁག་ཅིག་ཀྱང་ཚུད་ཡོད་པ་དེ་དག་གྲོས་ཚོགས་ཀྱི་འཐུས་མི་ཚོས་སླར་གསོ་གནང་བ་ཞིག་ཡིན་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་འགན་འཁུར་བ་ཆེད་ལས་མི་སྣ་གྲགས་ཅན་དྲུག་གིས་ཕྱི་ཚེས་23གྱི་ཉིན་རྒྱ་ནག་གཞུང་ལ་ཐུན་མོང་གི་སྤྱི་བསྒྲགས་ཤིག་ནང་རྒྱ་ནག་གི་བཙོན་འཇུག་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་ཁྲིམས་རྩོད་པ་གྲགས་ཅན་ཅང་ཐེན་ཡུན་གྱི་འཕྲོད་བསྟེན་གྱི་གནས་སྟངས་ཛ་དྲག་ཅན་དུ་འགྱུར་བཞིན་པར་བློ་འཚབ་ཤུགས་ཆེ་ཞིག་གསལ་སྟོན་གནང་ཡོད་པ་རེད། ཁོང་རྣམས་ཀྱི་སྤྱི་བསྒྲགས་དེའི་ནང་ཉེ་བའི་ཟླ་བ་འགའ་ཤས་ཀྱི་དུས་ཡུན་ནང་སྐུ་ཞབས་ཅང་གི་འཕྲོད་བསྟེན་གནས་སྟངས་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པ་དང་། ཁོང་གི་གཟུགས་གཞིའི་གནས་སྟངས་སྐྱོ་པོ་ཡོད་པ་ཙམ་མ་ཟད། ཁོང་ལ་ད་ཆ་དྲན་ཤེས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། དེ་ནི་ཁོང་ལ་ཆེད་དུ་མངགས་ནས་དྲན་ཤེས་མེད་པ་བཟོ་ཆེད་སྨན་བཅོས་ལོག་པ་བྱེད་བཞིན་པའི་བློ་དོགས་ཡོང་གི་ཡོད་པ་དང་། ཁོང་ལ་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དང་། དགོས་ངེས་ཀྱི་འཕྲོད་བསྟེན་སྨན་བཅོས་ཐོབ་ཐང་མཁོ་སྤྲོད་བྱེད་ཀྱི་མེད་པའི་དོགས་གཞི་ཡོད་སྐོར་གསུངས་ཡོད་པ་རེད། བཙོན་འཇུག་མྱོང་བཞིན་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཁྲིམས་རྩོད་པ་ཅང་ཐེན་ཡུན་ནི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་གྱི་ཁྲིམས་རྩོད་པ་དང་ལས་འགུལ་བར་རྡུང་རྡེག་དྲག་གནོན་ལ་སྐུལ་བའི་སྲིད་བྱུས་འོག་སྔ་ལོའི་ལོ་མཇུག་སྤྱི་ཟླ་11པའི་ནང་འཛིན་བཟུང་གིས་ལོ་2ཀྱི་བཙོན་འཇུག་གི་ཉེས་ཆད་ཕོག་པའི་མི་སྣ་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ནག་ཉེས་ཉེས་འཛུགས་བྱས་ཡོད་ཀྱང་། དོན་དངོས་ཁོང་གི་ནག་ཉེས་དེ་ཁོང་གིས་རྒྱ་ནག་གཞུང་གི་བཀའ་ཆད་ཕོག་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་མང་པོ་ཞིག་གིས་ཁྲིམས་རྩོད་པ་གནང་སྟེ་གཞུང་ལ་ཁ་མཆུ་བརྒྱབ་པར་སོང་། གཞུང་གིས་ཁོང་མགོ་རྡུང་གཏོང་ཐབས་ཤིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ད་རིང་རྒྱ་ནག་གཞུང་ལ་ཁྲིམས་རྩོད་པ་ཅང་ཐེན་ཡོན་གྱི་གནས་སྟངས་ལ་ཐུགས་འཚབ་གསལ་སྟོན་གནང་མཁན་རྒྱལ་ཚོགས་ཀྱི་ཆེད་ལས་མི་སྣ་གཅིག་ནི་རྒྱལ་ཚོགས་ཀྱི་དབུལ་ཕོངས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འགན་འཁུར་བ་དམིགས་བསལ་སྐུ་ཚབ་ཕི་ལིབ་ཨེ་ཤི་ཊོན་ཡིན་པ་དང་། ཁོང་ནི་དེ་སྔ་ཕྱི་ལོ་2000། དགོངས་འགལ་མེད་པ། ཁོང་ནི་དེ་སྔ་ཕྱི་ལོ་2016ལོར་ཁྲིམས་རྩོད་པ་ཅང་དངོས་སུ་མཇལ་མྱོང་ཡོད་པ་ཞིག་ཡིན་འདུག། འགྲོ་བ་མིའི་བྱ་སྤྱོད་ཁག་ཅིག་གིས་འཇིག་རྟེན་དེའི་སྟེང་གི་སྐྱེ་དངོས་རྩི་ཤིང་དང་སེམས་ཅན་རིགས་མང་པོ་ཞིག་ཉམས་ཆག་དང་ཇེ་ཉུང་དུ་འགྲོ་བའི་ཉེན་ཁ་ཇེ་ཆེར་འགྲོ་བའི་ཁར། འགྲོ་བ་མི་ཡིས་ལོངས་སུ་སྤྱོད་པའི་ཟས་རིགས་དང་འཐུང་ཆུ་གཙང་མ་ཡོང་རྒྱུ། ནུས་པའི་འབྱུང་ཁུངས་སོགས་ལ་ཚབས་ཆེའི་ཉེན་ཁ་བཟོ་གི་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་ཡོད་པ་རེད། དེ་ཡང་འཛམ་གླིང་ནང་འགྲོ་བ་མི་ཡི་ཁོར་ཡུག་འབག་བཙོག་བཟོ་བ་དང་གནམ་གཤིས་ཚ་དྲོད་འགྱུར་ལྡོག་གི་དཀའ་ངལ། ནགས་ཚལ་གཙང་སེལ་བཟོ་བའི་ལས་གཞི་ནས་ཟས་རིགས་བཏབ་ཡུལ་ཞིང་ཐང་འཛུགས་སྐྲུན་བྱེད་པའི་བར་གྱི་ལས་དོན་ཡོངས་ཀྱིས་རང་བྱུང་ཁོར་ཡུག་གི་གནས་སྟངས་ཇེ་སྡུག་ཏུ་གཏོང་བའི་ཉེན་ཁ་བཟོ་གི་ཡོད་པའི་སྐོར་ཕྱི་ཟླ་3པའི་ཚེས་23ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་དམིགས་བསལ་རྩི་ཤིང་དང་སེམས་ཅན་ཐོག་ལ་ཕྱག་ལས་གནང་མཁན་ཆེད་ལས་པ་མི་གྲངས་550ལྷག་གིས་སྙན་ཐོ་བཏོན་པ་ཞིག་ཡིན་ཞིང་། དེ་ནི་ཀམ་བོ་ཌི་ཡའི་ནང་ལྷན་ཚོགས་གྲུབ་པའི་རྗེས་འཛམ་གླིང་གི་རྒྱལ་ཁབ་129ཡིས་ཐག་གཅོད་བྱས་པ་ཞིག་ཡིན་པ་རེད། ད་དུང་སྙན་ཐོའི་ནང་དམིགས་བསལ་རྩི་ཤིང་དང་སེམས་ཅན་བྱེ་བྲག་ཁག་ཅིག་ནི་མུ་མཐུད་རང་བྱུང་ཁོར་ཡུག་ནང་སྐྱེ་འཕེལ་ཡོང་ཐབས་མེད་པར་འཛམ་གླིང་ཡུལ་གྲུ་གང་སར་ཉམས་དྲག་འགྲོ་བཞིན་ཡོད་པ་དང་། གནས་སྟངས་དེ་ཡིས་འཇིག་རྟེན་དེའི་ཐོག་གི་འགྲོ་བ་མིའི་རིགས་ཀྱི་འཚོ་བ་དང་མི་ཚེའི་སྤུས་ཚད་ཇེ་སྡུག་ཏུ་འགྲོ་བའི་ཉེན་ཁ་དང་འཇིགས་སྐྲག་སྐྱེ་གཞིའི་གནས་ཚུལ་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། གཤམ་ལ་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་དམག་མི་ཆེས་མང་པོ་ཞིག་ཨོ་སི་ཀྲོ་ལི་ཡ་ནང་དུས་ཡུན་ཟླ་བ་6གི་རིང་དམག་སྦྱོང་བྱ་རྒྱུ་ཡིན་པའི་སྐོར་ཨོ་སི་ཀྲོ་ལི་ཡའི་བདེ་སྲུང་བློན་ཆེན་མ་རི་སི་ཕེ་ནི་མཆོག་གིས་རོའི་ཊར་གསར་འགྱུར་ལས་ཁང་ལ་གསུངས་ཡོད་པ་རེད། ཁོང་གིས་གོང་ཞུས་བརྒྱུད་ལམ་ལ་ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་དམག་དཔུང་1587ནས་ཨོ་སི་ཀྲོ་ལི་ཡ་ནང་ཟླ་བ་6གི་རིང་དམག་སྦྱོང་བྱ་རྒྱུ་ཡིན་པ་དང་། དེ་ནི་ཨ་མི་རི་ཀའི་གཞུང་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་སྲུང་སྐྱོབ་དང་འབྲེལ་བའི་འགན་འཁུར་གལ་ཆེའི་ལས་འཆར་གྱི་ཆ་ཤས་ཤིག་ཡིན་པ་གསུང་གི་ཡོད་པ་རེད། ཨ་མི་རི་ཀའི་དམག་དཔུང་གིས་ཨོ་སི་ཀྲོ་ལི་ཡ་ནང་དམག་སྦྱོང་གི་ལས་འཆར་དེ་ནི་གཙོ་བོ་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་རྒྱལ་ཁབ་ཁག་ལ་དབང་ཤུགས་ངོམ་བཞིན་པའི་གནོན་ཤུགས་ལ་གདོང་ལེན་གྱི་སྲིད་ཇུས་ཤིག་ཡིན་པ་དང་། ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་ངོས་ནས་མགྲོན་བདག་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་དམག་དཔུང་ཙམ་མིན་པར། ཉེ་ཁུལ་ཨིན་ཌོ་ནེ་ཤི་ཡ་དང་། གཞན་ཡང་ཉི་ཧོང་། མ་ལེ་ཤི་ཡ། ཧྥི་ལི་པིན། སིང་ག་པོར། ཐའི་ལེན་བཅས་པའི་རྒྱལ་ཁབ་ཁག་གི་དམག་དཔུང་དང་མཉམ་རུབ་ཀྱིས་དམག་སྦྱོང་བྱ་རྒྱུར་སོང་། གནད་དོན་འདིའི་ཐད་རྒྱ་ནག་ལ་བློ་མི་བདེ་བའི་ངང་ཚུལ་ཤུགས་ཆེ་ཞིག་ཡོང་རྒྱུ་ཡིན་པ་གསུང་གི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ལ་རྒྱ་ནག་མཉམ་ཞི་བདེ་རྒྱ་མཚོའི་མངའ་ཁུལ་མཚོ་ཐོག་གི་བདག་དབང་ལ་རྩོད་རྙོག་གང་ཡང་མེད་པར་སོང་། ཨོ་སི་ཀྲོ་ལི་ཡའི་ངོས་ནས་ད་བར་རྩོད་གཞི་དེའི་ནང་ཟུར་སྣེ་ལྟ་བུར་བསྡད་ཡོད་པ་དང་། འོན་ཀྱང་ཉེ་བའི་ཆར་རྒྱ་ནག་གིས་ཨོ་སི་ཀྲོ་ལི་ཡའི་རྒྱལ་ནང་ཆབ་སྲིད་ཀྱི་གནད་དོན་ལ་ཐེ་བྱུས་བྱེད་འགོ་ཚུགས་པའི་དོན་རྐྱེན་རིམ་པ་ཞིག་མངོན་གསལ་གྱུར་བའི་རྗེས་སུ། ད་ཆ་ཨོ་སི་ཀྲོ་ལི་ཡའི་གཞུང་གིས་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་བྱ་རྒྱུའི་རྣམ་འགྱུར་གསལ་སྟོན་བྱེད་བཞིན་པ་གསུང་གི་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ཉེ་བའི་མཐུན་གྲོགས་ཡིན་པ་རྒྱ་ནག་གི་སྲིད་འཛིན་གཞོན་པས་སྲིད་འཛིན་གཞོན་པའི་གོ་གནས་ཐོག་བསྡད་ནས་གཟའ་འཁོར་གཅིག་ཕྱིན་པའི་སྐབས་དེར་མངོན་གསལ་དོད་པོ་མིན་པའི་ཐོག་ནས་འཚམས་འདྲི་ཐོག་མ་དེ་ཧྥི་ལི་པིན་སི་ནང་བསྐྱོད་ཡོད་པ་རེད། དེ་ཡང་ཝང་ཆི་ཧྲན་གྱིས་སྲིད་འཛིན་གཞོན་པའི་གོ་གནས་བཟུང་པའི་རྗེས། ཧྥི་ལི་པིན་སིའི་འཚམས་འདྲི་དེ་ནི་ཆབ་སྲིད་སྡིངས་ཆའི་ཐོག་ཐོན་པ་ཐོག་མ་ཡིན་པ་དང་། རྒྱ་ནག་གཞུང་གི་གསར་ཤོག་ཐོག་ལ་ཝང་ཆི་ཧྲན་གྱིས་ཧྥི་ལི་པིན་སི་ནི་རྒྱ་ནག་གི་ཐུན་མོང་མ་ཡིན་པའི་མཛའ་གྲོགས་ཁྱིམ་མཚེས་ཤིག་ཡིན་པ་དང་། ལོ་གསར་པ་དེ་ནང་རྒྱལ་ཁབ་གཉིས་པོས་བསྐྱོད་རྒྱུ་བསྡད་པའི་ལམ་ཕྱེད་ཀ་དེ་མུ་མཐུད་ནས་མཇུག་སྐྱོང་ཐུབ་པ་དང་། མཉམ་ལས་གཏིང་ཟབ་ཏུ་གཏོང་རྒྱུ། རྩོད་གཞིའི་གནད་དོན་རྣམས་འོས་ཤིང་འཚམ་པའི་ཐོག་ནས་ཐག་གཅོད་ཡོང་ཐབས་བྱ་དགོས་པའི་སྐོར་བཤད་ཡོད་ལུགས་བཀོད་སྤེལ་བྱས་ཡོད་པ་རེད། གནས་ཚུལ་ཡོང་ཁུངས་ཤིག་གིས། ཝང་ཆི་ཧྲན་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་དང་འབྲེལ་བ་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་པ་དང་། དེ་ནི་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་གི་དངོས་ཟོག་ལ་དཔྱ་ཁྲལ་ཨ་སྒོར་ཐེར་འབུམ་60་ལྷག་བརྒྱབ་རྒྱུའི་འཆར་གཞི་ཡོད་པ་དེ་ཡིས་འཛམ་གླིང་ཐོག་དཔལ་འབྱོར་ཆེ་བའི་རྒྱལ་ཁབ་དེ་གཉིས་བར་ལ་ཚོང་ལས་ཀྱི་འཁྲུག་རྩོད་ཡོང་རྒྱུའི་ཉེན་ཁར་ཐུག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཝང་ཆི་ཧྲན་གྱི་ཐོག་མའི་ལས་འགན་དེ་ནི་ཧྥི་ལི་པིན་སུ་འཚམས་འདྲིར་བསྐྱོད་པ་དེ་ཡིན་ཞིང་། དེ་ནི་རྒྱ་ནག་དང་བྷྲུ་ནའི། མ་ལེ་ཤི་ཡ། ཐའེ་ཝན། ཝེ་ཏི་ནམ། ཧྥི་ལི་པིན་སི་བཅས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྩོད་ལེན་བྱེད་པའི་རྙོག་དྲ་ཡོད་པ་དང་། དེ་ནི་རྒྱ་མཚོ་དེའི་ནང་རང་བྱུང་གི་རྡོ་སྣུམ་དང་སོལ་རླངས་གཏེར་གྱིས་ཕྱུག་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པའི་ཁར། རྒྱ་ནག་ཕྱོགས་ནས་རྒྱ་མཚོ་དེའི་རྒྱ་ཁྱོན་མང་ཆེ་བ་བདག་དབང་ཡིན་པར་རྩོད་ལེན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཐེ་ཝན་མཉམ་འབྲེལ་ལམ་རྒྱ་སྐྱེད་གཏོང་དགོས་པར་ཡིད་ཆེས་གནང་མཁན་དང་། རྒྱ་ནག་གིས་ཨ་མི་རི་ཀའི་ཆེད་ལས་མི་སྣའི་རྣམ་དཔྱོད་ཀྱི་ཐོག་ནས་བཟོས་པའི་དངོས་ཟོག་རྐུ་འཁྱེར་བྱེད་ཀྱི་ཡོད་པའི་གནད་དོན་ཐད་གདོང་ལེན་བྱེད་དགོས་ཀྱི་ཡོད་པའི་བསམ་ཚུལ་ཤུགས་ཆེ་འཛིན་མཁན་ཨ་རིའི་ཕྱི་འབྲེལ་དཔོན་རིགས་ཟུར་པ་སྐུ་ཞབས་ཇོན་བོལ་ཊོན་སྲིད་འཛིན་ཁྲམ་གྱི་རྒྱལ་སྲུང་སློབ་སྟོན་པ་གསར་པར་བསྐོ་གཞག་བྱུང་བ་དེས་ཨ་མི་རི་ཀས་རྒྱ་ནག་ཐད་འཛིན་པའི་ཕྱི་སྲིད་ཀྱི་སྲིད་བྱུས་ལ་འགྱུར་ལྡོག་ཡོང་གི་ཡོད་མེད་རྟོག་ཞིབ་བྱ་ཡུལ་ཞིག་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྐུ་ཞབས་ཇོན་བོལ་ཊོན་ནི་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་མཆོག་གི་གཞུང་འཛིན་སྐབས་ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་སྐུ་ཚབ་ཡིན་པ་དང་། ཁོང་གིས་དེ་སྔ་བརྒྱུད་ལམ་ཁག་ལ་གནད་དོན་མང་པོའི་ཐོག་དགོངས་ཚུལ་གླེང་བའི་ཁྲོད། དགོངས་ཚུལ་ཤུགས་ཆེ་ཤོས་ཤིག་ནི་ཨ་མི་རི་ཀའི་ངོས་ནས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་རྩ་འཛིན་བྱ་དགོས་དོན་མེད་པ་དང་། ཨ་མི་རི་ཀའི་གཞུང་གི་ངོས་ནས་ཐེ་ཝན་མཉམ་གཞུང་འབྲེལ་འབྲེལ་ལམ་རྒྱ་སྐྱེད་གཏོང་དགོས་པའི་དགོངས་ཚུལ་ཤུགས་ཆེ་གསུངས་ཡོད་པ་རེད། ཡང་ཁོང་གིས་དགོངས་ཚུལ་གསུངས་པའི་ཁྲོད། བྱང་ཀོ་རི་ཡའི་དཀའ་ངལ་དེ་དམག་འཐབ་ཀྱི་ལམ་ནས་སེལ་དགོས་པ་དང་། རྒྱ་ནག་གིས་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་ཀྱི་རྩ་དོན་ལ་བརྩི་བཀུར་མ་བྱས་པར། ཨ་མི་རི་ཀར་དཔལ་འབྱོར་གྱི་གྱོང་གུན་གཏོང་གི་ཡོད་པ་མ་ཟད། ཨ་མི་རི་ཀའི་ཆེད་ལས་མི་སྣས་རྣམ་དཔྱོད་ཀྱི་ཐོག་ནས་བཟོས་པའི་དངོས་ཟོག་རྐུ་འཁྱེར་བྱས་པའི་གནད་དོན་བཅས་ལ་རྒྱ་ནག་ལ་གདོང་ལེན་བྱ་དགོས་པའི་དགོངས་ཚུལ་ཤུགས་ཆེ་གསུངས་མྱོང་ཡོད་པར་སོང་། སྲིད་འཛིན་མཆོག་ནས་ཁོང་ད་རིང་རང་གི་རྒྱལ་སྲུང་སློབ་སྟོན་པར་བསྐོ་གཞག་གནང་བའི་རྗེས་སུ། ད་ཆ་གནད་དོན་འདི་ཡིས་ཨ་མི་རི་ཀས་རྒྱ་ནག་མཉམ་གྱི་ཕྱི་འབྲེལ་སྲིད་ཇུས་སྐྱོང་ཕྱོགས་ལ་ཤུགས་རྐྱེན་ཇེ་ཆགས་ཀྱི་ཐད་ལ་དོ་སྣང་བྱ་ཡུལ་ཞིག་གྱུར་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་བའི་གཞི་རྟེན་དེ་གང་ཟག་སུ་ཞིག་གི་གོ་གནས་ལ་བསྐོ་གཞག་བྱུང་ཡོད་མེད་ལ་འབྲེལ་བ་མེད་པར། རྒྱལ་ཁབ་གཉིས་ཀྱི་ཁེ་ཕན་གཙོ་བཟུང་དང་རྒྱལ་སྤྱིའི་རེ་བའི་གཞི་རྩ་དང་མཐུན་པ་ཞིག་ཡོང་གི་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཉི་ཧོང་གི་མཐོ་རིམ་སྐུ་ཚབ་ཀམ་བོ་ཌི་ཡ་ནང་འཚམས་འདྲིར་ཕེབས་ཏེ། ཀམ་བོ་ཌི་ཡའི་འོས་བསྡུ་དྲང་པོ་དང་རང་དབང་ལྡན་པ་ཞིག་ཡོང་བ་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གི་སྐུ་ཚབ་སྐུ་ཞབས་ཁེན་ཏོ་ཁེ་ར་ཏོ་ཡིས་ཀམ་བོ་ཌི་ཡ་ནང་དུ་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་ལམ་མཉམ་འབྲེལ་ལས་དོན་གནང་ཕྱོགས་ཐད་བཀའ་མོལ་གནང་རྒྱུ་དང་། དེ་མིན་རྒྱལ་སྤྱིའི་ནང་ཀམ་བོ་ཌི་ཡའི་འོས་བསྡུ་ནི་དྲང་པོ་དང་རང་དབང་ལྡན་པ་ཞིག་ཡོང་རྒྱུ་མིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པར་བརྟེན། འོས་བསྡུའི་ཐོག་ལ་བཀའ་མོལ་གནང་རྒྱུ་བཅས་ཀྱི་ཆེད་དུ་ཀམ་བོ་ཌི་ཡ་ནང་འཚམས་འདྲིར་ཕེབས་ཡོད་པ་ལྟར། རེས་གཟའ་པ་སངས་ཉིན་ཀམ་བོ་ཌི་ཡའི་སྲིད་བློན་ཧུན་སེན་ལྷན་དུ་བཀའ་མོལ་གནང་ཡོད་པ་རེད། ཀམ་བོ་ཌི་ཡའི་ཕྱི་སྲིད་ལྷན་ཁང་མགྲིན་ཚབ་པ་ཞིག་གིས་ཉི་ཧོང་གི་སྐུ་ཚབ་སྐུ་ཞབས་ཁེན་ཏ་རོ་ཡིས་ཀམ་བོ་ཌི་ཡའི་ཕྱི་སྲིད་བློན་ཆེན་ལ། ཉི་ཧོང་གཞུང་གིས་ཀམ་བོ་ཌི་ཡའི་འོས་བསྡུའི་ལས་དོན་དྲང་པོ་དང་རང་དབང་ལྡན་པ་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་པའི་སྐོར་འབོད་སྐུལ་ཞུས་པ་མ་ཟད། ད་དུང་ཁོང་གིས་ཀམ་བོ་ཌི་ཡའི་རྒྱལ་ནང་གི་གནད་དོན་ལ་ཉི་ཧོང་གཞུང་གིས་ཐེ་བྱུས་བྱེད་འདོད་མེད་ཀྱང་། ཀམ་བོ་ཌི་ཡ་དང་འཛམ་གླིང་གི་ཡུལ་གྲུ་ཁག་གི་འབྲེལ་བ་ཡག་པོ་ཞིག་ཡོང་རྒྱུར་ཉི་ཧོང་གཞུང་གིས་ཐུགས་རེ་གནང་གི་ཡོད་པའི་སྐོར་གསུངས་པ་དང་། དེར་ཀམ་བོ་ཌི་ཡའི་ཕྱི་སྲིད་བློན་ཆེན་ནས། ཀམ་བོ་ཌི་ཡའི་གཞུང་གིས་ཁ་གཏད་ཆབ་སྲིད་པ་ཚོར་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་སྒྲིག་སྲོལ་ཐོག་ནས་བྱ་ཐབས་ལག་བསྟར་བྱེད་པའི་ཐོག་ནས་རྒྱལ་ཁབ་ཀྱི་ཞི་བདེ་དང་བརྟན་ལྷིང་རྒྱུན་གནས་ཐུབ་པའི་འབད་བརྩོན་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཀམ་བོ་ཌི་ཡའི་གཞུང་ལ་ཁ་གཏད་ལངས་མཁན་ཆབ་སྲིད་ཚོགས་པ་ཞིག་ལ་ཁྲིམས་ཁང་ནས་གཞུང་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བྱས་པའི་རྗེས། ཆབ་སྲིད་ཚོགས་པ་དེའི་ངོས་འཛིན་མེད་པ་བཟོས་པ་མ་ཟད། ཆབ་སྲིད་ཚོགས་པ་དེའི་གྲོས་ཚོགས་འཐུས་མི་རྣམས་གྲོས་ཚོགས་ནས་ཕྱིར་འབུད་བཏང་པའི་གནས་ཚུལ་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ནས་མི་ལོ་60་འཁོར་བའི་ཉེ་བའི་དུས་དྲན་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་གར་བྱང་ཤར་ཁུལ་དུ་དེ་སྔའི་༸གོང་ས་མཆོག་གི་ཕེབས་ལམ་གྱི་ཕེབས་རྗེས་སུ་འབྲངས་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྙན་སྒྲོན་གནང་གི་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་60་འཁོར་ལ་ཉེ་བའི་དུས་ཚིགས་དྲན་གསོ་ཞུ་ཆེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ཞེས་པའི་ས་གནས་ནས་ཨ་སམ་ཏེজ་པུར་བར་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་འདུག། དེ་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྣེ་ཁྲིད་འོག་རྟ་དབང་ཁུལ་གྱི་ས་གནས་མི་མང་དང་དགོན་སྡེ་ཁག་དེ་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཐོག་ཟླ་བ་འདིའི་ཕྱི་ཚེས་17་ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ཞེས་པའི་ས་གནས་ནས་རྒྱ་གར་ཨ་སམ་ཏེজ་པུར་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་ཞུས་ཀྱིས་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་དང་། ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་དང་འབྲེལ་བའི་སྐོར་ལས་འགུལ་དེའི་ནང་དངོས་སུ་མཉམ་ཞུགས་གནང་མཁན་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ཞལ་པར་བརྒྱུད་བཅར་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་ནང་བཞིན་གྱི་དེ་ཕེབས་དགོས་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་དེ་ཁ་སང་སེམས་ལ་དྲན་ཡ་དང་ཤུགས་ཆེ་གྲ་སྒྲིག་བྱེད་ཡ་དང་། ས་གནས་ས་གནས་ནས་ཤུགས་ཆེ་གྲ་སྒྲིག་བྱས་ནས་དེ་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་མར་དེ་བཞུགས་ཁྲི་སྒང་ལ་སྐྱབས་སུ་ཕྱིན་པ་ཞུས་ནས། ཨ་ནི་དེ་ནས་ཡང་མཎྜལ་ཐེངས་གསུམ་ཕུལ་ཡ། ཞལ་འདོན་སྐྱོར་ཡ། ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཕྱི་ཟླ་3་པའི་ཚེས་17་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ནས་བཙན་བྱོལ་དུ་ཆིབས་ཐོན་མཛད་པའི་ཉིན་མོ་དང་སྟབས་བསྟུན་འགོ་འཛུགས་གནང་ཡོད་པ་དང་། ལྷག་པར་དུ་༸གོང་ས་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་ལ་ཉེ་བའི་དུས་དྲན་སྲུང་བརྩི་དང་དྲན་གསོ་ཞུ་རྒྱུའི་ཆེད་དུ་ཡིན་དུས། གོམ་བགྲོད་ཀྱི་ལས་འགུལ་ནང་དངོས་སུ་མཉམ་ཞུགས་གནང་མཁན་ས་གནས་རེ་རེ་ནས་མི་གྲངས་60་ཡོད་པ་དང་། གོམ་བགྲོད་ཀྱི་ལས་འགུལ་དང་མཉམ་དུ་ས་གནས་རེ་རེ་བཞིན་མང་ཚོགས་ལ་དུས་དྲན་ངོ་སྤྲོད་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་མང་ཚོགས་ལ་གསལ་བཤད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་སོགས་གནང་གི་ཡོད་སྐོར་རིན་པོ་ཆེ་མཆོག་ནས་མུ་མཐུད་གསུངས་དོན། ཉིད་ཀྱི་ཞབས་བརྟན་བདེན་ཚིག་སྨོན་ལམ་བོད་སྐྱོང་ལྷ་སྲུང་གི་འཕྲིན་བསྐུལ། འོ་དེ་འདྲའི་ནི་མ་ཎི་གྲངས་གསོག། འོ་དེ་འདྲའི་ས་གནས་ག་པར་ཁེལ་བ་ཡིན་ན་ཡང་དེ་ལ་ཡང་མངའ་ཁོངས་ལ་ཡང་ནི་དེ་འདྲའི་གོ་སྒྲིག་བྱེད་བཞིན་ད་ལྟ་བར་དུ་འགྲོ་སྟངས་དེ་དེ་འདྲ་ཞིག་ཡིན་ཞུ་ཡ་ཡིན། ཡང་ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་ཐོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཀིར་མེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཡུལ་མི་ཚོས་དད་གུས་ཧ་ཅང་ཆེན་པོ་ཞུ་བཞིན་ཡོད་པ་དང་། ༸གོང་ས་མཆོག་གི་དགོངས་བཞེད་བསྒྲུབ་རྒྱུའི་ཆེད་དུ་གྲ་སྒྲིག་ཞུ་ཡག་དེ་ཡང་ང་ཚོའི་ལས་འགན་རེད་ཅེས་ཁོང་ནས་གསུངས་ཡོད་པ་རེད་འདུག། དེ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་ང་ཚོའི་རིག་གནས་༸གོང་ས་༸སྐྱབས་མགོན་ཆེན་པོ་དད་གུས་ཧ་ཅང་གི་ཆེན་པོ་ཞུ་གི་ཡོད་རེད། གོང་ས་ས་ཁུལ་དེ་ལ་ད་འདི་གི་ང་ཚོའི་ཡིན་པའི་ལས་འགན་དེ་ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོའི་དེ་ནས་དགོངས་བཞེད་ནི་སྒྲུབ་ཐུབ་ཡག་ཐོག་ལ་ང་ཚོ་དེའི་ཐོག་ལ་ནི་དེ་གྲ་སྒྲིག་ཞུ་ཡ་དེ་ང་ཚོའི་ནི་སློབ་མའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་དེ་དབུ་འཛུགས་གནང་ནས་ད་རིང་ཉིན་བདུན་པ་དེ་ཆགས་ཀྱི་ཡོད་པ་དང་། སང་ཉིན་ཕྱི་ཚེས་24་ཉིན་འབུམ་སྡེ་ལར་འབྱོར་ནས་ཁུལ་དེར་མང་ཚོགས་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་ཁ་དང་དགེ་བའི་ཞབས་བརྟན་དང་མ་ཎི་གསོག་སྒྲུབ་སོགས་གནང་རྒྱུ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་མང་ཚོགས་ལ་གཏམ་བཤད་དང་བགྲོ་གླེང་སོགས་གནང་རྒྱུ་ཡིན་པ་རེད། ཡང་ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཨ་སམ་མངའ་སྡེའི་ཏེዝ་པུར་ས་གནས་སུ་ཟླ་བ་འདིའི་ཕྱི་ཚེས་27་ཉིན་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་བོད་ནང་གི་ཛ་དྲག་གནས་སྟངས་སྙན་སེང་ཞུས་པའི་སྐོར་རབ་སྒང་ཚེ་རིང་ཕུན་ཚོགས་ལགས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པའི་བརྒྱུད་རིམ་གྱི་ཁྲོད་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་ཡོད་པའི་སྣང་ཚུལ་གསལ་པོ་བྱུང་བའི་རྨང་གཞིའི་འོག་ལོ་འདིའི་ནང་རྒྱལ་ཚོགས་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་ཡོད་མིན་རྟོག་ཞིབ་གནང་རྒྱུའི་དུས་མཚམས་སུ་སླེབས་ཡོད་ཙང་། གོ་སྐབས་བཟུང་སྟེ་ལས་འགུལ་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་སྤྱི་ཟླ་3་པའི་ཚེས་23་ཉིན་གུས་པ་གསར་འགོད་པར་གྲོང་ཁྱེར་ཇི་ནི་ཝའི་ནང་འགྲེལ་བརྗོད་གནང་དོན་དུ། འཛམ་བུ་གླིང་གི་ཚོགས་མི་རྒྱལ་ཁབ་དཀའ་ངལ་འཕྲད་མཁན་ནང་ལ་དུས་ནས་དུས་སུ་ཁོང་ཚོས་ཞིབ་འཇུག་བྱེད་ཡག་གི་ལམ་སྲོལ་ཞིག་ཡོད་རེད། དེ་གྲོས་ཆོད་དགོངས་དོན་གྱི་རྒྱ་ནག་ལ་དེ་སྔ་འདི་འདྲས་ཅིག་གི་འགོ་ཅིག་བཙུགས་ནས་ད་ཐེངས་གསུམ་ཞུས་ཚར་བ་ཞིག་རེད། ད་ད་ལོ་དེ་ཐེངས་མ་བཞི་པ་ཆགས་བསྡད་ཡོད། ལོ་བཞི་བཞི་ནས་ཨ་ནི་ཡར་རྒྱས་ག་ཚད་ཕྱིན་ཤག་ཡང་ན་སྡུག་ཏུ་ག་ཚད་ཕྱིན་ཤག་དེ་གི་དཔྱད་ཞིབ་དང་གླེང་སློང་དེ་བྱེད་ཡག་གི་ཚོགས་ཆེན་སྐོར་ཟུར་དུ་བའི་རྒྱལ་ཁབ་ད་ག་རང་སྒང་ལ་ཡང་གནང་བསྡད་ཀྱི་ཡོད་པ་སོང་ཙང་། འདི་ད་ལོ་ཕྱི་ལོ་2018་ཀྱི་སྤྱི་ཟླ་10་པ་11་ནང་ལ་འཁེལ་བསྡད་ཀྱི་ཡོད་རེད། ཙང་ད་འདི་ཞེ་དྲག་གནད་འགག་ཆེན་པོ་རེད། ང་ཚོས་གོ་སྐབས་བཟུང་སྟེ་ལས་འགུལ་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད། དེ་ཡང་རྒྱ་ནག་གཞུང་ལ་གཞི་རྩ་མེད་པའི་སྐྱོན་འཛུགས་མིན་པར། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་འོང་རང་དབང་ཚུལ་བཞིན་མེད་པ། སྨྲ་བརྗོད་རང་དབང་མེད་པ། ཆོས་འཆད་ཉན་སྒོམ་སྒྲུབ་ལ་སྟངས་འཛིན། དེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་བོད་སྐད་བོད་ཡིག་དང་གདོད་མའི་ཁོར་ཡུག་ལ་འགན་སྲུང་མེད་པའི་སྒོ་ནས་མུ་མཐུད་ཉམས་རྒུད་འགྲོ་བཞིན་པའི་དཔང་རྟགས་ཁུངས་སྐྱེལ་ཐེར་འདོན་གྱི་ལམ་ནས། འབྱུང་འགྱུར་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་དམིགས་ཡུལ་བཟུང་སྟེ། ད་ལྟ་ནས་ཞུ་སྦྱོར་སྙན་ཞུ་གནང་བཞིན་ཡོད་ཅེས་ཁོང་གིས། བྱས་ཙང་ང་ཚོའི་ཐོག་ནས་ནི་ད་རེས་འདི་ལ་ཡང་ད་དམིགས་བསལ་གྱི་རྩལ་དུ་བཏོན་ནས། དེའི་ཆེད་དུ་Shadow Report་ཟེར་ཡ་ཞིག་ཡོད་རེད། དེ་ཚོ་ད་ལྟ་ཟླ་བ་འདིའི་གི་མཇུག་བར་དུ་ང་ཚོ་ཕུལ་ཚར་བ་དགོས་ཀྱི་ཡོད་རེད། དེ་ཕུལ་ཡ་ནང་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པ་གང་འགྲོ་བ་མིའི་ཐོབ་ཐང་ཐོག་བརྩོན་ལེན་གནང་མཁན་ལ་སོགས་པ་ཚང་མས་ཀྱི་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཕུལ་ས་ཞིག་ཡོད་རེད། དེ་ཕུལ་ཚར་བའི་གཞུག་གུ་ནས་ཡ་ཨ་ནི་སྔོན་འགྲོའི་གི་ཚོགས་འདུ། དངོས་གཞིའི་གི་ཚོགས་འདུ་ལ་སོགས་པ་དུས་མང་པོ་ཡོད་རེད། བྱས་ཙང་དེ་ཚོ་རིགས་ལ་ང་ཚོས་ད་ལྟ་ནས་བང་སྒྲིག་བསྡད་ཀྱི་ཡོད། ལོ་བཞིའི་མཚམས་ནས་ཡ་དེ་རིང་ཐེངས་གཅིག་ཡོད་པ་དེ་ཚང་མས་ཀྱི་རིག་པ་བསྒྲིམས་ནས་དེའི་ཐོག་ལ་ཡ་མཉམ་རུབ་བྱས་ནས་ཤུགས་སྣོན་ཞིག་བརྒྱབ་པ་ཡིན་ན། རྒྱ་ནག་ལ་ཏན་ཏན་རང་གི་བས་ད། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་ཡོད་མིན་རྟོག་ཞིབ་གནང་རྒྱུའི་དུས་ལ་སླེབས་ཡོད་ཙང་། རྒྱ་ནག་གཞུང་གིས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་གཟུ་བོ་ཁ་ཉོག་གཞན་མགོ་སྐོར་བའི་དྲིལ་བསྒྲགས་ཤུགས་ཆེན་བྱས་དང་བྱེད་མུས་རེད། དེ་འདྲ་སོང་ཙང་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་མཁོ་སྒྲུབ་ཀྱི་ལམ་ནས་ཕྱོགས་ཡོངས་ནས་ཞུ་སྦྱོར་སྙན་ཞུ་གོ་སྐབས་བཟུང་སྟེ་གནང་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས་ཁོང་གིས། ཚད་བཀག་གི་འདྲི་ཞིབ་བྱེད་ས་དང་གྲུབ་དོན་སྙན་ཐོ་ཐོན་ཡ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་བྱས་ནས་ད་ལོའི་གི་2018་ལོ་དེ་རྒྱ་ནག་ལ་ཡིན་པ་ཡིན་ན་ཨ་ནི་ད་བཙིར་ཐག་བཏང་ས་ཡོད་པ་ཅིག་རེད། ང་ཚོ་བོད་ཀྱི་གནས་ཚུལ་ལ་བོད་གཙོས་པའི་གི་དཀའ་ངལ་འཕྲད་བསྡད་མཁན་ཚོ་ལ་ཡ་དེ་རིང་གོ་སྐབས་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི། རྒྱ་ནག་གཞུང་གིས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་འགྲེལ་བཤད་བྱས་པ་ལས་ལྷག་པ། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་ལུས་བོད་འབངས་རྣམས་ལ་སེམས་ཀྱིས་མི་བཟོད་པའི་སྡུག་བསྔལ་དང་དངངས་སྐྲག་ཡོད་པའི་རྐྱེན་པས་མི་གྲངས་152་ནས་རང་ལུས་མེར་སྲེག་བཏང་སྟེ་རང་དབང་དགོས་ཅེས་སྐད་འབོད་བྱས་པ་དེ་ནི་རང་དབང་མེད་པའི་དཔང་རྟགས་ཡིན། དེ་འདྲ་སོང་ཙང་ཚང་མས་གོ་སྐབས་བཟུང་སྟེ་རིག་པ་སྒྲིམ་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས་དང་། མཇུག་སྒྲིལ་ལ་ཉེ་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37་པའི་ཚོགས་ཆེན་གྱི་བརྒྱུད་རིམ་གྱི་ནང་དུའང་སྤྱི་ཁྱབ་ཚོགས་གཙོ་མཆོག་གིས་ཡོངས་ཁྱབ་གསུང་བཤད་གནང་པའི་སྐབས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པའི་ཐོག་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེར་དམིགས་བསལ་ཐུགས་འཚབ་ཡོད་ཅེས་མིང་འདོན་གནང་པ་དང་། དེ་མིན་ཡོ་རོབ་མནའ་མཐུན་རྒྱལ་ཁབ་28་ཀྱི་སྐུ་ཚབ་དང་ཨ་རིས་གཙོས་པའི་རྒྱལ་ཁབ་བརྒྱད་ཀྱི་སྐུ་ཚབ་ནས་ཀྱང་ཕྱོགས་མཚུངས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་དམིགས་བསལ་ཐུགས་འཚབ་ཡོད་ཅེས་གསལ་སྟོན་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་མི་རི་ཀ་དང་ཐེ་ཝན་གཉིས་ཀྱི་ཆེས་མཐོའི་དཔོན་རིགས་ཀྱི་བར་འགྲུལ་བཞུད་ཀྱི་ཁྲིམས་ལུགས་ཟེར་བ་གཏན་འབེབས་ཐུབ་པའི་སྐོར་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་གྲོས་ཚོགས་ནས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་སམ། ཐེ་ཝན་དང་ཨ་རིའི་བར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས། སྤྱི་ཟླ་3་པའི་ཚེས་16་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཏྲོམ་མཆོག་གིས་ཁྲིམས་ཡིག་དེར་མོས་མཐུན་གྱི་ས་རྟགས་བཀོད་ནས་དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱུང་ཡོད་པ་རེད། ཨ་རི་དང་ཐེ་ཝན་དབར་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱུང་བ་དེས་ཕྱོགས་གཉིས་ཀྱི་ཕྱི་འབྲེལ་འབྲེལ་ལམ་ཐོག་དོན་དང་ལྡན་པའི་འཕེལ་རྒྱས་ཤིག་ཡིན་པར་གནད་དོན་དབྱེ་ཞིབ་པས་ངོས་འཛིན་གནང་གི་ཡོད་ཅིང་། ཐེ་ཝན་སྲིད་འཛིན་ལས་ཁང་གིས་གཞུང་འབྲེལ་ཐོག་ནས་ཨ་རིའི་སྲིད་འཛིན་གྱིས་ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་ལ་མོས་མཐུན་ས་རྟགས་བཀོད་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་དུས་མཚུངས། མ་འོངས་ཨ་རི་གཞུང་གིས་ལས་ཁང་ཁག་དང་ཐེ་ཝན་ཕྱོགས་ནས་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་འདོད་ཚུལ་བཏོན་ནས། ཨ་རི་དང་ཐེ་ཝན་གྱི་འབྲེལ་ལམ་དེ་བས་དམ་ཟབ་གཏོང་རྒྱུ་གསལ་སྟོན་གནང་ཡོད་པ་རེད། ཨ་རི་གཞུང་གིས་ཨ་རི་དང་ཐེ་ཝན་དབར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་ལ་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་བྱས་པའི་རྗེས། ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཨ་རི་དང་ཐེ་ཝན་དབར་ཆེས་མཐོའི་དཔོན་རིགས་འགྲོ་འོང་དང་འབྲེལ་བའི་ཁྲིམས་ལུགས་གཏན་འབེབས་བྱུང་བ་དེས་ཐེ་ཝན་ལ་དེ་བས་བློ་བཤེད་སླེབས་པའི་སྐོར་གསུངས་ན། 台灣的各層級的官員都有機會到美國去，對台灣地位的提 ཐེ་ཝན་གྱི་འབྲེལ་ཡོད་དཔོན་རིགས་ཆེ་ཆུང་ཚང་མ་ཨ་རིའི་ནང་ལ་འགྲོ་འོང་གི་གོ་སྐབས་ཡོད་པ་དང་། དེས་ཐེ་ཝན་གྱི་གནས་བབ་མཐོ་རུ་གཏོང་རྒྱུའི་ཐོག་ནས་བཤད་ན། ཐེ་ཝན་གྱི་སྲིད་བྱུས་ཁག་ལ་བསྒྱུར་བཅོས་བྱ་རྒྱུར་ཁོར་ཡུག་གསར་པ་ཞིག་བསྐྲུན་ཐུབ་པའི་སྐོར་གསུངས་འདུག་ ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སི་ཊིབ་ཆོ་པོ་ཡིས་གཙོ་བོ་གནང་བའི་གྲོས་ཚོགས་འཐུས་མི་གསུམ་གྱིས་ཐོག་མར་གྲོས་འཆར་བཏོན་གནང་ཡོད་པ་དང་། གཙོ་བོ་ཨ་རི་དང་ཐའེ་ཝན་ཕྱོགས་གཉིས་དབར་གྱི་དཔོན་རིགས་མཐོ་གྲས་ཀྱི་འབྲེལ་ལམ་ཟབ་ཏུ་གཏོང་རྒྱུར་དམིགས་པ་ཞིག་ཡིན་ཞིང་། སྤྱི་ལོ་1979་ལོར་ཨ་རི་གཞུང་གིས་ཐའེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་པའི་རྗེས། ཐའེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ། དེ་བཞིན་སྲིད་བློན་དང་ཕྱི་སྲིད་བློན་ཆེན། རྒྱལ་སྲུང་བློན་ཆེན་སོགས་དཔོན་རིགས་མཐོ་གྲས་ལྔ་རྒྱ་ནག་གི་གནོན་ཤུགས་འོག་ཨ་རིའི་ནང་དང་དམིགས་བསལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཐད་ཀར་ཕེབས་ཐབས་མེད་པར་གྱུར་ཡོད་ཅིང་། ད་རེས་ཁྲིམས་ལུགས་གཏན་འབེབས་བྱུང་བ་དེས་ཨ་རི་དང་ཐའེ་ཝན་གྱི་དཔོན་རིགས་མཐོ་གྲས་ཁག་ཕན་ཚུན་འབྲེལ་ལམ་གནང་རྒྱུར་སྟབས་བདེ་བསྐྲུན་ཡོད་པ་རེད། ཐའེ་ཝན་དང་ཨ་རིའི་ཆེས་མཐོའི་དཔོན་རིགས་དབར་ལ་འགྲོ་འོང་སྟབས་བདེ་སོགས་དང་འབྲེལ་བའི་ཁྲིམས་ལུགས་གཏན་འབེབས་བྱུང་མ་ཐག་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་དང་ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ལྕམ་ཁྲེན་ཇུ་ཨ་རིའི་ནང་ལ་འཚམས་གཟིགས་སུ་ཕེབས་ཡོད་ཅིང་། ཁོང་ནི་ཁྲིམས་ལུགས་གཏན་འབེབས་བྱུང་རྗེས་ཐའེ་ཝན་གྱི་དཔོན་རིགས་མཐོ་གྲས་ཨ་རིའི་ནང་ལ་འཚམས་གཟིགས་སུ་ཕེབས་མཁན་ཐོག་མ་དེ་ཡིན་པ་དང་། ཐའེ་ཝན་གྱི་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་སློབ་སྟོན་པ་ཙང་ཧྥུ་ཧྲེང་གིས། ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ཟེར་བ་ཨ་རིས་ཁྲིམས་ཐོག་ནས་གཏན་འབེབས་བྱས་མ་ཐག་ཁྲེན་ཇུ་ཨ་རིའི་ནང་ལ་འཚམས་གཟིགས་སུ་ཕེབས་ནས་ཨ་རིའི་ཕྱོགས་ནས་དགའ་བསུ་གཟབ་རྒྱས་ཞུས་ཡོད་པ་དང་། དེའི་ཐོག་ནས་ཨ་རི་ཕྱོགས་ནས་ཐའེ་ཝན་གྱི་འབྲེལ་ལམ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དེ་མཚོན་ཐུབ་རྒྱུ་དང་། མ་འོངས་ཐའེ་ཝན་གྱི་དཔོན་རིགས་ཨ་རིའི་ནང་ལ་འཚམས་གཟིགས་སུ་ཕེབས་མཁན་ཇེ་མང་དུ་འགྲོ་རྒྱུ་དེས། ཨ་རི་དང་ཐའེ་ཝན་དབར་འབྲེལ་ལམ་དང་མཉམ་ལས་བྱ་རྒྱུར་འཕེལ་རྒྱས་འགྲོ་རྒྱུ་ཡིན་པའི་དགོངས་ཚུལ་གསུངས་ན། 我想美國最大的目的基本上是希望台美之間呢，能夠維持一個正常，而且能夠 ཨ་རིའི་དམིགས་ཡུལ་གཙོ་བོ་ཞིག་ནི་རྩ་བའི་ཆ་ནས་ཨ་རི་དང་ཐའེ་ཝན་དབར་རྒྱུན་ལྡན་གྱི་འབྲེལ་ལམ་ཞིག་ཏུ་བསྐྱོད་ནས་ཕན་ཚུན་དབར་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་དང་། ཡིན་ནའི་དེས་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་བདག་དབང་ལ་གནོད་འཚེ་གཏོང་གི་ཡོད་ལུགས་བརྗོད་སྲིད་པ་དང་། དེར་བརྟེན་རྒྱ་ནག་དང་ཨ་རིས་ཐའེ་ཝན་ཕྱོགས་གསུམ་ཕན་ཚུན་འབྲེལ་མོལ་བྱ་དགོས་རྒྱུ་དེ་དགོས་ངེས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད་པ་གསུངས་འདུག་ལ། ཡང་ཁོང་གིས་ཕྱོགས་གསུམ་གྱི་དཔོན་རིགས་དབར་ངེས་པར་དུ་འབྲེལ་ལམ་ཟབ་པོ་ཞིག་ཡོང་རྒྱུའི་བརྒྱུད་ལམ་ཞིག་བསྐྲུན་ནས། ཁྲིམས་ལུགས་དེའི་རྐྱེན་པས་ཕན་ཚུན་དབར་གོ་བརྡ་མི་འཕྲོད་པ་སོགས་ཀྱི་གནས་ཚུལ་ཁག་སེལ་ཐབས་བྱ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུངས་འདུག་ཨ་རིའི་སྲིད་འཛིན་མཆོག་ནས་ཨ་རི་དང་ཐེ་ཝན་དབར་ཆེས་མཐོའི་དཔོན་རིགས་དབར་གྱི་འགྲུལ་བཞུད་ཁྲིམས་ལུགས་ལ་ས་རྟགས་འཁོད་པའི་རྗེས། རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཅིང་། རྒྱ་ནག་གི་ཐེ་ཝན་ལས་དོན་ལྷན་ཁང་གི་མགྲིན་ཚབ་པས། ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ཟེར་བ་གཏན་འབེབས་བྱས་པ་དེས། ཐེ་ཝན་རང་བཙན་དང་ཁ་བྲལ་སྟོབས་ཤུགས་ལ་ནོར་འཁྲུལ་གྱི་གོ་བརྡ་བཏང་བ་ཞིག་ཡིན་པ་མ་ཟད། མཚོ་ཁ་ཕན་ཚུན་དབར་གྱི་རྙོག་ཟིང་ཚ་བའི་འབྲེལ་ལམ་དེ་དེ་བས་ཛ་དྲག་ཏུ་བཏང་ཡོད་པ་མ་ཟད། མཚོ་ཁ་ཕན་ཚུན་དབར་ཞི་བདེ་བརྟན་ལྷིང་ལ་ཡང་ཚབས་ཆེའི་གནོད་ཚབས་ཤིག་ཡིན་པར་བརྗོད་ཡོད་འདུག། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། རྒྱ་ནག་དང་ཨ་རི་གཉིས་བར་བྱུང་མྱོང་མེད་པའི་ཚོང་གི་འཐབ་རྩོད་ཞིག་ནང་ལྷུང་རྒྱུའི་ཉེན་ཁ་ཡོད་པའི་སྐོར་ཀརྨ་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་བར་ཚོང་འབྲེལ་གྱི་འཐབ་རྩོད་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར། སྔ་ལོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་1974་ལོར་གཏན་འབེབས་བྱས་པའི་ཨ་མི་རི་ཀའི་ཚོང་ལས་ཀྱི་ཁྲིམས་ཡིག་དོན་ཚན་ཨང་301་ཅེས་པ་ལ་ཞིབ་འཇུག་འགོ་འཛུགས་ཀྱིས། རྒྱ་ནག་གིས་ཨ་མི་རི་ཀའི་ཚོང་ལས་ཀྱི་ས་གནས་རྐུ་འཁྱེར་གྱིས་ཨ་མི་རི་ཀའི་གཞུང་དམངས་ལ་གྱོང་གུན་ཧ་ཅང་ཆེན་པོ་འཕྲད་བཞིན་པའི་དཀའ་ངལ་སེལ་ཐབས་ཆེད་དུ། ཕྱི་ཟླ་3་པའི་ཚེས་22་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དངོས་ཟོག་ཁག་ཅིག་ལ་ཁྲལ་བསྡུ་འཕར་མ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་60་ཙམ་སྤར་རྒྱུའི་གསལ་བསྒྲགས་གནང་ཡོད་རེད། I have tremendous respect for President Xi. We have a great relationship. They're helping us. But we have a trade deficit, depending on the way you calculate, of $504 billion. Now, some people would say it's really $375 billion. It is the largest deficit of any country in the history of our world. ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཀྱིས་ཁྲལ་བསྡུ་འཕར་སྣོན་བྱེད་དགོས་དོན་ནི། རྒྱ་ནག་གི་དཔལ་འབྱོར་གྱི་གནོན་ཤུགས་ལ་གདོང་ལེན་མཚོན་ཆེད་དུ་ཡིན་ལུགས་འགྲེལ་བརྗོད་གནང་ཡོད་ཀྱང་། སྲིད་འཛིན་ཏྲམ་མཆོག་རང་ཉིད་ཀྱིས་རྒྱ་ནག་ཨ་མི་རི་ཀའི་གྲོགས་པོར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཕྱོགས་གཉིས་བར་གྲོས་མོལ་གནང་མུས་ཡིན་ལུགས་གསུངས་གནང་འདུག། རྒྱ་ནག་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་ལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་60འི་ཚོང་འབྲེལ་འགལ་རྒྱུའི་ཐག་གཅོད་ཕྱིར་བསྡུ་གནང་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། རྒྱ་ནག་གི་ཚོང་དོན་བློན་ཆེན་ལས་ཁུངས་ནས་ཀྱང་ཡུལ་གཉིས་བར་གྲོས་མོལ་གནང་མུས་ཡིན་པ་ངོས་ལེན་བྱས་ཡོད་ཅིང་། དེ་བར་ལ་རྒྱ་ནག་གི་ཚོང་དོན་བློན་ཆེན་ལས་ཁུངས་ཀྱི་ཆེད་གཉེར་དང་ཁྲིམས་དོན་ཚན་པའི་འགན་འཛིན་ཁྲེན་ཧྥུའུ་ལི་ཡིས། ཨ་མི་རི་ཀའི་ཚོང་དོན་ཁྲིམས་ཡིག་ཨང་301་གི་ནང་དོན་སྐོར་ཨ་རིའི་གཞུང་དང་གྲོས་མོལ་གནང་གི་རེད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་འདུག། འོན་ཀྱང་། པེ་ཅིང་ནང་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་གིས། ང་ཚོས་ད་ལྟའི་ཆར་རྒྱ་ནག་དང་གྲོས་མོལ་གནང་འདོད་མེད་ལ། གལ་སྲིད་རྒྱ་ནག་གིས་ཨ་མི་རི་ཀའི་ཁྲལ་གཡོལ་འདོད་ཡོད་ན། མིང་དོན་མཚུངས་པའི་ལས་དོན་སྤེལ་དགོས་ཀྱི་རེད་ལ། ཨ་མི་རི་ཀའི་ཕྱོགས་ནས་རྒྱ་ནག་གཞུང་ལ་འདི་བྱ་འདི་བྱེད་ཀྱི་ཐོ་གཞུང་གང་ཡང་སྤྲད་མེད་ཅེས་གོང་ཞུས་མིང་དོན་མེད་པའི་ཨ་མི་རི་ཀའི་དཔོན་རིགས་དེས་གསུངས་ཡོད་པ་ལུང་འདྲེན་བྱས་འདུག། ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་པའི་རྩ་འཛིན་ཡིག་ཆ་དེར་ཟླ་བ་གཅིག་ནང་ཚུད་གྲོས་བསྡུར་སྦྱང་བཤད་ཀྱིས་ཁྲལ་བསྡུ་འཕར་མ་འགེལ་སའི་དངོས་ཟོག་གི་ཐོ་གཞུང་གསལ་སྟོན་གནང་རྒྱུ་ཡིན་པ་རེད། དེ་བར་ལ་རྒྱ་ནག་གིས་རེས་གཟའ་ཟླ་བའི་ཉིན་ ཨ་མི་རི་ཀས་རྒྱ་ནག་ནས་ལྕགས་རིགས་དང་ཧ་ཤང་ཚོགས་པར་ཚོང་འབྲེལ་འཕར་མ་བརྒྱབ་པའི་དགྲ་ལན་གྱི་ཚུལ་དུ་རྒྱ་ནག་གིས་ཨ་རི་ནས་ནང་འདྲེན་བྱེད་བཞིན་པའི་ཚོང་ཟོག་ཤིང་ཏོག་དང་ཆང་རིགས་ཁག་ཅིག་ལ་ཁྲལ་བསྡུ་འཕར་མ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་3་ཙམ་འགེལ་རྒྱུའི་གྲ་སྒྲིག་ཀྱང་ཡོད་འདུག་ཡུལ་གཉིས་ཚོང་འབྲེལ་གྱི་འཐབ་རྩོད་ནང་ལྷུང་ན་ཡུལ་གཉིས་ཀའི་དཔལ་འབྱོར་ལ་དོ་ཕོག་ཆེན་པོ་འགྲོ་རྒྱུ་ཡོད་པར་ཐེ་ཚོམ་མེད་པ་རེད། དཔེར་ན་ཨ་རི་ནས་རྒྱ་ནག་གི་དངོས་ཟོག་ལ་ཁྲལ་བསྡུ་འཕར་སྣོན་གྱི་གསལ་བསྒྲགས་བྱས་མ་ཐག་ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་མ་ཤའི་ཁྲོམ་རའི་རིན་གོང་ཡང་ཧ་ཅང་དམའ་རུ་ཕྱིན་པ་སོགས་འཁྲུག་ཆ་དོད་པོ་ཆགས་ཟིན་པ་རེད། ད་རིང་ཨ་མི་རི་ཀས་རྒྱ་ནག་ལ་ཚོང་འབྲེལ་འཕར་སྣོན་བྱས་པ་དེས་རྒྱ་ནག་གིས་བཟོད་ཐབས་མེད་པའི་ཚོང་འབྲེལ་གྱི་དཀའ་རྙོག་ཆེ་རུ་འགྲོ་གི་རེད་ཅེས་དཔལ་འབྱོར་མ་རྩ་ཚན་པ་Capital Economics་ཞེས་པའི་ཨེ་ཤི་ཡའི་དཔལ་འབྱོར་རིག་པ་སྨྲ་བ་པོ་མཱག་ཝི་ལིམ་གྱིས་གསུངས་གནང་འདུག་ཁོང་གིས་ཚོད་དཔག་གནང་བར་གཞིགས་ན་རྒྱ་ནག་གིས་ཨ་མི་རི་ཀར་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་560་ཙམ་གྱི་ཕྱིར་ཚོང་བྱེད་བཞིན་པ་དེ་རྒྱ་ནག་གི་རྒྱལ་ཡོངས་ཐོན་སྐྱེད་བརྒྱ་ཆ་2་དང་ཕྱེད་ཀ་ཙམ་ཡིན་ཅིང་། ཨ་མི་རི་ཀས་རྒྱ་ནག་ལ་ཁྲལ་བསྡུ་འཕར་མ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་50་ནས་60་བར་སྐྱེལ་རྩིས་ཡོད་པ་དེ་རྒྱལ་ཡོངས་ཐོན་སྐྱེད་ཀྱི་བརྒྱ་ཆ་1་གི་བཞི་ཆ་1་ལས་མིན་པ་རེད། འོན་ཀྱང་ཨ་མི་རི་ཀའི་ཌོ་ནལ་ཊམ་མཆོག་གིས་ད་སྔ་འོས་བསྡུ་སྐབས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་དོ་མཉམ་མེད་པ་དེ་ཡོ་བསྲང་གནང་རྒྱུའི་ཁས་ལེན་གྱིས་ལག་ལེན་བསྟར་རྒྱུའི་འདུན་པ་བཅངས་མུས་ཡིན་པར་ངོས་འཛིན་བྱེད་མཁན་ཀྱང་ཡོད་རེད། རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ཆེད་རྩོམ་ཞིག་སྤེལ་བའི་ནང་ཨ་མི་རི་ཀས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པ་དེ་མ་བཟོད་པར་དྭང་དམག་གི་འཆར་སྣང་བསྐྲུན་གྱི་ཡོད་ལུགས་སྐྱོན་བརྗོད་བྱས་ཡོད་པ་མ་ཟད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཧྭ་ཅུན་ཡིང་གིས། 中方绝不会坐视。 China will not sit idly by while legitimate rights and interests are hurt. We must take all necessary measures to firmly defend our rights and interests. རྒྱ་ནག་གིས་ཨ་མི་རི་ཀའི་ཚོང་འབྲེལ་སྤར་ཆ་གནང་ཕྱོགས་ཐད་མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་ཡིན་སྐོར་འགྲེལ་བརྗོད་བྱས་ཡོད་རེད། ཤང་ཧའེ་ནང་སྐོང་ཚོགས་གནང་བའི་མི་རིགས་དུ་མ་ལས་གྲུབ་པའི་ཨ་མི་རི་ཀའི་ཁེ་གཉེར་ལས་ཁང་གི་ཚོགས་འདུ་ཞིག་གི་ཐོག་ཨ་མི་རི་ཀའི་ཡེལ་གཙུག་ལག་སློབ་གྲྭའི་དཔལ་འབྱོར་རིག་པ་སྨྲ་བ་པོ་ཀྲི་ཧྲིན་རོ་ཇི་ཡིས་སྡུག་ས་ནས་གྲ་སྒྲིག་བྱེད་དགོས་པ་དང་ལྷིང་འཇགས་མ་བྱུང་བར་ངེས་གཏན་མེད་པའི་ལས་འཆར་སྒྲིག་དགོས་ལུགས་ལམ་སྟོན་ཡང་གནང་ཡོད་འདུག་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། དེ་ནས་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་སླར་ཡང་ཀརྨ་རྒྱ་མཚོ་ལགས་དང་ཚེ་དབང་དངོས་གྲུབ་ལགས་རིག་འཛིན་ཆོས་སྒྲོན་ལགས་གསུམ་གྱིས་སྙན་སྒྲོན་གནང་གི་རེད། ཐེངས་འདིའི་བདུན་རེའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ནང་རྒྱ་གར་ནང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཚོགས་ཐེངས་8་པའི་ཐོག་བོད་དོན་སྐོར་གླེང་སློང་ཤུགས་ཆེན་པོ་བྱུང་བའི་སྐོར། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གོང་ས་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་60་འཁོར་བའི་དུས་ཆེན་དང་སྟབས་བསྟུན་ནས་གོམ་བགྲོད་ཀྱི་ལས་འགུལ་སོགས་སྤེལ་བཞིན་པའི་སྐོར། ཡང་གོང་ས་མཆོག་གིས་རྒྱ་གར་གཞུང་གིས་གང་གསུངས་པ་དེ་བརྩི་འཇོག་ཞུ་དགོས་ཀྱི་རེད་ཅེས་གསུངས་པ་དང་། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཚོགས་ཆེན་ཨོ་སི་ཁྲུ་ལི་ཡ་ནང་ཐོག་མ་དེ་སྐོང་ཚོགས་གནང་བ། རྒྱ་ནག་གིས་ཐའེ་ཝན་ལ་ཁ་བྲལ་གྱི་ལས་འགུལ་སྤེལ་གཏན་མེད་པའི་ཉེན་བརྡ་བཏང་བ། ཨ་མི་རི་ཀས་རྒྱ་ནག་དང་ཚོང་འབྲེལ་གྱི་དཀའ་རྙོག་སྐོར་སོགས་ཞུ་རྒྱུ་ཡོད། ཐོག་མར་ཚེ་དབང་ལགས། རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆེན་8་པའི་ཐོག་བོད་དོན་སྐོར་གླེང་སློང་ཤུགས་ཆེ་བྱུང་བའི་སྐོར་གསུང་རོགས་གནང་། ཚེ་དབང་ལགས། ལགས་ཀརྨ་ལགས། དེ་འདི་ཡན་ད་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཚོགས་ཐེངས་8་པ་ཚོགས་པའི་སྐབས་ལ་ཨ་ནི་ཕྱི་ཚེས་17་ཉིན་ཀ་ལ་བོད་སྐོར་ལ་དམིགས་བསལ་ཚོགས་ཐུན་ཞིག་ཚོགས་པའི་ནང་ལ་ཨ་ནི་རང་ཡུལ་ནས་བཙན་བྱོལ་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐོར་ལ་ཨ་ནི་བགྲོ་གླེང་ལྷན་ཚོགས་ཤིག་འདུག་སེ་བསྐྱངས་གནང་བཞག་སྐབས་དེ་དུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་འབྲུག་བསྟན་སྐྱབས་ལགས་ཀྱིས་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་མི་སྟོང་ཕྲག་མང་པོ་སྐྱབས་བཅོལ་དུ་ཡོང་དགོས་དོན། ད་ལྟའི་ཆ་ལ་ཨ་ནི་བོད་ནང་གི་གནས་སྟངས་ཛ་དྲག་ཏུ་ཕྱིན་ནས་ཨ་ནི་རྒྱའི་དྲག་གནོན་དང་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་ད་བར་ཨ་ནི་བོད་མི་152་ཙམ་གྱིས་རང་ལུས་མེར་སྲེག་བཏང་བ་དང་། དེ་བཞིན་ཨ་ནི་བོད་ནང་རང་གི་སྐད་ཡིག་སྲུང་སྐྱོབ་བྱ་མཁན་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་ཨ་ནི་ཕྱི་ལོ་2016་ལོ་ནས་བཟུང་བཙོན་འཇུག་བྱས་པ་དང་། བླ་རུང་སྒར་དང་ཡ་ཆེན་སྒར་སོགས་ཆོས་སྡེ་མང་པོ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་བ་སོགས་ཞིབ་གསལ་འགྲེལ་བརྗོད་འདུག་སེ་གནང་བཞག་དེ་བཞིན་ཕྱི་དྲིལ་ལས་ཁུངས་ནས་གསར་དུ་བཟོས་པའི་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བའི་དོན་ཚན་ལྔ་ཞེས་པའི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་གནང་བཞག་བོད་དོན་སྐོར་ལ་བགྲོ་གླེང་ལྷན་ཚོགས་དེའི་གཙོ་འཛིན་དེ་གཞུང་ཚབ་པ་ཨ་ནི་བི་རེན་དར་གུབ་ཏ་ལགས་ཀྱིས་གནང་འདུག་ལ། བགྲོ་གླེང་ལྷན་ཚོགས་ཀྱི་སྟངས་འཛིན་གནང་མཁན་དེ་ཌོག་ཊར་ཨ་མར་ཇིབ་ལོ་ཧིན་ལགས་ཀྱིས་གནང་འདུག་མཐའ་མཇུག་ཏུ་དྲི་བ་དྲིས་ལན་གནང་ནས་བགྲོ་གླེང་ལྷན་ཚོགས་དེ་མཇུག་སྒྲིལ་གནང་བཞག་ལྷན་ཚོགས་ཐོག་ལ་སྐུ་ཞབས་བི་རེན་དར་གུབ་ཏ་ལགས་ཀྱིས་བོད་དང་རྒྱ་གར་གྱི་འབྲེལ་བའི་སྐོར་ལ་གཏམ་བཤད་གནང་བའི་ནང་ཁོང་གིས་ཨ་ནི་བོད་དང་རྒྱ་གར་གྱི་དབར་ལ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཧ་ཅང་ཆེན་པོ་ཡོད་ཀྱང་ཨ་ནི་རྒྱ་ནག་གིས་བོད་བཙན་བཟུང་བྱེད་པའི་སྐབས་ལ་ཨ་ནི་རྒྱ་གར་གཞུང་གིས་ཐ་ན་ངོ་རྒོལ་གྱི་གཏམ་བཤད་ཅིག་ཀྱང་གནང་མེད་པ་དང་། དེ་ནི་ཧ་ཅང་ནོར་འཁྲུལ་ཆེ་བའི་ཐག་གཅོད་ཅིག་ཡིན་པ་དང་། སྐབས་དེ་དུས་རྒྱ་གར་གཞུང་གིས་དེ་ལྟར་གནང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ནི་ཨ་ནི་རྒྱ་དཀར་ནག་གཉིས་ཀྱི་དབར་ལ་འབྲེལ་བ་བཟང་པོ་ཡོང་བའི་རེ་བ་བྱས་ནས་གནང་བ་ཞིག་རེད་ཅེས་གསུངས་གནང་བཞག་ ཐེངས་འདིའི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཚོགས་ཐེངས་བརྒྱད་པའི་སྐབས་ལ་ཨ་ནི་བོད་སྐོར་དམིགས་བསལ་ཚོགས་ཐུན་ཞིག་ཚོགས་པའི་སྐབས་དེ་དུས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་སུ་པྲིམ་ཀོར་ཊི་གི་ཁྲིམས་རྩོད་པ་སྙན་གྲགས་ཅན་ཁ་ཤས་དང་། ཁྲིམས་ཀྱི་སློབ་སྦྱོང་བྱ་མཁན་སློབ་ཕྲུག་ད་ག་ནང་བཞིན་གཅིག་གི་མཐོ་སློབ་ཀྱི་སློབ་དགེ་དང་གསར་འགོད་པ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཁྱོན་བསྡོམས་ནས་མི་གྲངས་40་ཙམ་ནས་མཉམ་ཞུགས་གནང་བཞག་བགྲོ་གླེང་ལྷན་ཚོགས་དེ་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་གོ་སྒྲིག་ཞུས་པའི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ནེ་རུ་དྲན་རྟེན་དཔེ་མཛོད་ཁང་ནང་ལ་ཚོགས་པའི་གནས་ཚུལ་འདུག་ཀརྨ་ལགས། ཚེ་དབང་ལགས་ཐུགས་རྗེ་གནང་། དེ་ནས་རིག་འཛིན་ལགས་རྒྱ་གར་ནང་ལ་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་ས་ཁུལ་ལ་ཡ་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ཞབས་སོར་འཁོད་ནས་ད་ཆ་ལོ་60་འཁོར་བའི་དུས་དྲན་སྲུང་བརྩི་སྟབས་བསྟུན་ནས་གོམ་བགྲོད་ལ་སོགས་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་འགོ་བཙུགས་ཡོད་པའི་གནས་ཚུལ་གསུང་རོགས་གནང་། ལགས་སོ་ཀརྨ་ལགས། ད་ལྟ་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་བའི་ཆར་ལ་ལོ་འདིའི་ཕྱི་ཟླ་གསུམ་པའི་ཚེས་17་དང་31་ཉིན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་བོད་ཀྱི་རྒྱལ་ས་ལྷ་ས་ནས་ཨ་ནི་ཞལ་བསྒྱུར་ནས་ལོ་60་གི་ཁ་གཏད་ཀྱི་ཡོད་པའི་གི་དུས་དྲན་གྱི་སྲུང་བརྩི་ཞུ་ཡས་ཀྱི་འགོ་བཙུགས་པ་དང་། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་ཀྱི་ལས་འགུལ་ཅིག་ད་ལོ་ནས་འགོ་བརྩམས་གནང་གི་ཡོད་རེད། འདིའི་དུས་ཚོད་དང་བསྟུན་ནས་ཨ་ནི་ཟླ་བ་འདིའི་ཚེས་17་ཉིན་མོ་དེ་ཨ་ནི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་གི་ཆུ་དྭངས་མོ་ཟེར་གྱི་ས་ཁུལ་འདི་ནས་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྣེ་ཁྲིད་ནས་ལས་འགུལ་ཅིག་འགོ་འཛུགས་གནང་བཞག་ལས་འགུལ་འདི་ཐོག་མར་ད་འགོ་མ་བཙུགས་པའི་གོང་ལ་ཡ་ཨ་ནི་གོམ་བགྲོད་ཀྱི་ལས་འགུལ་འདི་གོ་སྒྲིག་གནང་མཁན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་གི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མེ་ལགས་གསུང་བཤད་གནང་བའི་སྐབས་ལ་དེ་འདྲ་གསུངས་གནང་བཞག 60th year of Gratitude India या Thank You India जो मना रहे हैं, उसमें Core Group for Tibetan Cause ने re-leading of His Holiness journey of 1959 वहाँ से ཁོང་གིས་གོམ་བགྲོད་ཀྱི་ལས་འགུལ་འདི་སྤེལ་དགོས་དོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ཁྱོན་ནས་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཁྱབ་ཆེ་རུ་འགྲོ་བའི་སྨོན་འདུན་ཆེད་དང་། ༸གོང་ས་མཆོག་རྒྱ་གར་ནང་བཞུགས་ནས་ལོ་ངོ་60་འཁོར་བའི་དུས་ཚིགས་དྲན་གསོ་ཞུ་རྒྱུའི་ཆེད་ཡིན་ལུགས་གསུངས་བཞག་ཡང་ཁོང་གིས་གོམ་བགྲོད་འདི་ཟླ་བ་འདིའི་ཚེས་27་ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེ་གི་ཏེས་པུར་གྲོང་ཁྱེར་ནང་ལ་ཡང་མཇུག་སྒྲིལ་གྱི་ཡོད་པས། དེའི་རྒྱུ་མཚན་འདི་འདྲ་ཞིག་གསུངས་གནང་བཞག असम के लोगों ने उनको पब्लिक रिसेप्शन दिया था और वहाँ first time སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་31་ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་བཅགས་ནས་ཀྱི་གསར་འགོད་ལྷན་ཚོགས་ཐོག་མ་དེ་ནི་ཨ་སམ་ཏེས་པུར་གྲོང་ཁྱེར་ནང་ལོགས་ལ་ཡང་བསྐྱངས་གནང་བའི་དུས། ད་ཨ་སམ་མི་མང་ཚོས་ཀྱིས་དེའི་སྐབས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུ་བའི་གི་དུས་དྲན་སྲུང་བརྩི་ཞུ་བའི་གི་ཆེད་དུ་ཡིན་ཞེས་གསུངས་གནང་བཞག་གོམ་བགྲོད་ཀྱི་ལས་འགུལ་དེ་འགོ་མ་བཙུགས་པའི་གོང་ལ་ཡང་རྟ་དབང་དགོན་པའི་མཁན་པོ་ཟུར་པ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་གནད་ཡོད་མི་སྣ་དང་མང་ཚོགས་སོགས་ཀྱིས་ཆོས་ཕྱོགས་ཀྱི་སྨོན་ལམ་གསུང་འདོན་དང་བསང་གསོལ་བཏང་པ་སོགས་ཀྱི་ཐབས་ནས་ལས་རིམ་འདི་འགོ་འཛུགས་གནང་བཞག་ཡང་སྐབས་དེ་ཨ་ནི་དེ་སྔ་ལོ་ངོ་60་གི་གོང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུ་དྭངས་མོ་ས་ཁུལ་དུ་ཞབས་བཅགས་གནང་པའི་སྐབས་ལ་ཡང་སྐབས་དེའི་ལོ་ན་15་ཡིན་པའི་གི་མོན་པ་ཐུབ་བསྟན་ལགས་ཀྱིས་སྐབས་དེའི་མྱོང་ཚོར་སྐོར་འགྲེལ་བརྗོད་གནང་ཡ་ལ། इसी टाइम में दलाई लामा ऊपर से आ रहा है बोल के हमको एक आदमी के साथ में ཁོ་རང་ཨ་ནི་དོ་པོ་དབོར་འདྲེན་བྱེད་མཁན་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ལ་ཞབས་བཅགས་ཡོད་རེད། ཨ་ནི་སྐུ་ཆས་དེ་གི་ལེན་ག་འགྲོ་དགོས་རེད་ཟེར་བྱས་དེ་འདྲས་བྱས་ནས་ཁོ་རང་ཡར་བཅར་བ་ཡིན། སྐབས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔེ་ཐུགས་དགྱེས་ཚོར་ཆེན་པོའི་གི་ཐོག་ནས་ང་ཚོ་བཀའ་མོལ་གནང་པའི་གི་དེ་འདྲས་ཀྱི་མྱོང་ཚོར་ཅིག་གསུངས་གནང་ཤག་ཨ་ནི་ལས་འགུལ་འདི་ཟླ་བ་འདིའི་ཚེས་27་ཉིན་མོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་སམ་གྱི་གྲོང་ཁྱེར་ཏེས་པུར་ནང་ལ་མཇུག་སྒྲིལ་གནང་རྒྱུ་རེད་ཤག་ཀརྨ་ལགས། རེད་ལགས། ཐུགས་རྗེ་གནང་། དེ་ནས་ད་རིང་ཨོ་སི་ཀྲོ་ལི་ཡའི་ནང་ལ་ཡ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་མཐུན་ཚོགས་ཀྱི་དབུ་ཁྲིད་དེ་སྐོང་ཚོགས་གནང་ཡོད་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ཀྱི་ཚོགས་ཆེན་དུ་ཕྱིའི་རྒྱལ་ཁབ་ནང་ད་བར་ཚོགས་མེད་ཀྱང་། ད་ལོ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཚོགས་གཏན་འཁེལ་བ་བཞིན་རྒྱལ་ཁབ་19་པོའི་དབུ་ཁྲིད་རྣམས་འདས་པའི་རེས་གཟའ་པ་སངས་ཉིན་སིད་ནི་ལ་ཡ་འབྱོར་བའི་སྐབས་ལ་ཡ་ཨ་ནི་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡ་བར་ལམ་ནས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་གི་ཡོད་པའི་སྦྱར་ཡིག་དང་འཕྲེད་དར་སོགས་ཀྱི་གང་ལྟར་རྣམ་པའི་ཁྲོད་དུ་འབྱོར་ཡོད་པའི་གནས་ཚུལ་བྱུང་འདུག་ཐོབ་ཐང་དོན་གཉེར་བ་ཚོས་བརྗོད་པ་ལྟར་ན་ཨ་ནི་མེན་མར་གྱི་དབུ་ཁྲིད་ཨང་སན་སུ་ཅི་དང་ད་ག་ནང་བཞིན་ཁམ་བོ་ཌི་ཡ་གི་དབུ་ཁྲིད་ཧུན་སེན་རྣམ་གཉིས་ཀྱི་མཚན་ཐེར་འདོན་གྱིས་ཨ་ནི་ཨོ་སི་ཀྲོ་ལི་ཡའི་སྲིད་བློན་ལ་ཡ་ཁོང་རྣམས་ཕེབས་ཆོག་པ་དེ་ལ་ཡ་ཨ་ནི་ཡུལ་དེའི་སྲིད་བློན་མཱལ་ཀོམ་ཊརན་བུལ་མཆོག་ལ་ཡ་སྐྱོན་བརྗོད་ནན་པོ་བྱས་ཡོད་འདུག་འོན་ཀྱང་སྲིད་འཛིན་མཱལ་ཀོམ་ཊརན་བུལ་གྱིས་ཨ་མི་རི་ཀ་དང་རྒྱ་ནག་དང་མི་འདྲ་བར་ལྷོ་ཤར་ཨེ་ཤི་ཡ་བརྒྱུད་ནས་ཨ་ནི་ཨིན་ཌོ་པེ་སི་ཕིག་ཞེས་པའི་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་ལ་ཡ་སླད་ཕྱིན་ཆད་ནས་རང་དབང་ཅན་གྱི་ཚོང་འབྲེལ་གྱི་གོ་སྐབས་འཚོལ་གྱི་ཡོད་ཅིང་། ད་ག་ནང་བཞིན་ཚོགས་ཆེན་འདིའི་དམིགས་ཡུལ་ནི་སྲུང་སྐྱོབ་དང་ཡར་རྒྱས་གོང་འཕེལ་གཏོང་རྒྱུ་གཉིས་ཡིན་པར་སྲིད་བློན་མཱལ་ཀོམ་ཊརན་བུལ་གྱིས་གུ་ཡངས་ཁྲོམ་ར་དང་ དམངས་གཙོ་ཉིད་མིའི་སྤྱི་ཚོགས་ཀྱི་འཕེལ་རྒྱས་ལ་མེད་དུ་མ་རུང་བ་ཞིག་ཡིན་སྟབས། ང་ཚོས་འཛམ་གླིང་གི་དངོས་ཡོད་གནས་ཚུལ་ངོས་ལེན་གྱིས་རང་དབང་ཅན་གྱི་ཚོང་འབྲེལ་ཕྱིར་འཐེན་བྱེད་མི་རུང་བ་བཅས་རེས་གཟའ་པ་སངས་ཉིན་གྲོང་ཁྱེར་སིད་ནི་ནང་ཚོང་པའི་བགྲོ་གླེང་གི་ཚོགས་འདུ་ཞིག་ལ་ཡར་སྐབས་དེར་གསུང་བཤད་གནང་འདུག་ཐེངས་འདིའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཚོགས་གཙོ་གནང་མཁན་སིང་ག་པུར་གྱི་སྲིད་བློན་ལི་ཞིན་ལུང་གིས་ཚོགས་ཆེན་ཉིན་གཉིས་པའི་རྗེས་གསར་འགོད་ལྷན་ཚོགས་ཐོག་སླད་ཕྱིན་ཆད་ནས་ལྷོ་ཨེ་ཤི་ཡའི་མཉམ་འབྲེལ་དང་ཨོ་སི་ཀྲི་ལི་ཡའི་བར་འཐབ་ཇུས་དང་སྲུང་སྐྱོབ་དང་འབྲེལ་བའི་གྲོས་མཐུན་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་ནང་ཁོང་གིས་གསུངས་དོན། We adopted the Sydney Declaration, which reflects ASEAN and Australia's shared commitment to our strategic partnership. We witnessed the signing of the MOU between ASEAN and Australia on cooperation to counter international terrorism. ཡང་ཁོང་གིས་ལོ་བརྒྱ་ཕྲག་མང་པོའི་གོང་ནས་བྱུང་བའི་མེན་མར་ནང་རོམ་གྱི་ཁ་ཆེའི་འཐབ་རྩོད་དེ་སེལ་ཐབས་ཆེད་དུ་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ལ་ངོས་ད་བར་ཐད་ཀར་གང་ཡང་གནང་ཐུབ་མེད་ཀྱང་། དཀའ་ངལ་དེ་དག་སེལ་རྒྱུར་ཕྱོགས་གང་ས་ནས་ཐབས་ཤེས་གནང་ཐུབ་པའི་ཐོག་ལ་མཐུན་འགྱུར་དང་རྒྱབ་སྐྱོར་ཆ་ཚང་ཞུ་རྒྱུའི་ཁས་ལེན་གནང་དེ་ལྟར་གནང་འདུག། On Rakhine State, we are faced with a complex intercommunal situation which dates back several centuries. It's of concern to all ASEAN countries. འོན་ཀྱང་ཨོ་སི་ཀྲི་ལི་ཡའི་སྲིད་བློན་གྱིས་ཁྱིམ་མཚེས་རྒྱལ་ཁབ་ཚོའི་ནང་སྲིད་ལ་ཐེ་བྱུས་བྱས་ན་འགྲིག་མེད་གཏམ་བཤད་ཀྱང་གནང་ཡོད་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱིས་མེན་མར་ནང་གྲངས་ཉུང་ཁ་ཆེའི་མི་རིགས་ལ་དྲག་གནོན་བྱས་པར་ཅང་མི་སྨྲ་བར་བསྡད་པ་དེ་ནི་བློ་ཕམ་གྱི་རང་བཞིན་རེད་ཅེས་སྐྱོན་བརྗོད་བྱ་མུས་ཡིན་པ་རེད། དེ་ནས་ཚེ་དབང་ལགས། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་བསྐྱར་དུ་རྒྱལ་ཁབ་ཀྱི་དབུ་ཁྲིད་དུ་འདེམས་ཐོན་བྱུང་བ་དང་འབྲེལ་བའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས་ཅིག་གིས་ཕྱི་ཟླ་3པའི་ཚེས་18ཉིན་ག་ལ་ཨུ་རུ་སུའི་སྲིད་འཛིན་གྱི་འོས་བསྡུ་གནང་པའི་ད་གྲུབ་འབྲས་སུ། སྲིད་འཛིན་ལས་ཐོག་ཝ་ལ་ཏི་མིར་པུ་ཏིན་ལ་འོས་གྲངས་བརྒྱ་ཆ་76ལས་མང་བ་ཐོབ་ནས་སྲིད་འཛིན་དུ་སྐབས་བཞི་པར་སླར་ཡང་འོས་འདེམས་བྱུང་འདུག། པུ་ཏིན་ལ་ཁ་གཏད་གཅོག་ཐུབ་མཁན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་གཙོ་བོ་ན་བིལ་ནི་ལ་ཉེས་འཛུགས་ཤིག་གི་ཐོག་ནས་འོས་མི་ཚོ་ལངས་བཅུག་མེད་པས། རྒྱལ་སྤྱིའི་ཐོག་ནས་དེ་ནི་དྲང་བདེན་ཞིག་མ་རེད་ཞེས་ངོ་རྒོལ་ཆེན་པོ་བྱས་ཡོད་ཀྱང་། རང་དབང་ཅན་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་གི་འགོ་ཁྲིད་ཁག་ཅིག་གིས་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་ལ་རྒྱལ་ཁའི་ཐོག་ལ་འཚམས་འདྲི་ཞུས་པའི་གནས་ཚུལ་དུ་བྱུང་བཞག། སྲིད་འཛིན་པུ་ཏིན་གྱིས་རྒྱལ་སྤྱིའི་ནང་ལ་གོ་མཚོན་ལག་ཆའི་འགྲན་བསྡུར་བྱ་རྒྱུའི་འདོད་པ་མེད་པ་དང་། དེ་ལས་ལྡོག་ནས་རྒྱལ་སྤྱིའི་རྒྱལ་ཁབ་ཚང་མ་དང་ལྷན་དུ་འབྲེལ་བ་བཟང་དུ་གཏོང་ཐབས་བྱ་རྒྱུའི་གི་ད་འདོད་པ་ཆེན་པོ་ཡོད་ལུགས་འདུག་གསུངས་བཞག། Никто не собирается разгонять какую-то There is no intention to speed up some kind of arms race. ཕྱི་ཟླ་3པའི་ཚེས་20ཉིན་ག་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཞལ་པར་ཐོག་ནས་འཚམས་འདྲི་ཞུས་ཡོད་པ་དང་། རྗེས་སུ་ཁོང་གཉིས་མཇལ་འཕྲད་བྱས་ཏེ་ཕྱོགས་གཉིས་དབར་མཚོན་ཆ་མཁོ་སྒྲུབ་ཀྱི་འགྲན་བསྡུར་དང་སི་རི་ཡའི་གནད་དོན་སོགས་ཀྱི་ཐོག་ལ་གྲོས་མོལ་བྱེད་འདོད་ཡིན་པའི་སྐོར་དུ་གསུངས་བཞག། ཨུ་རུ་སུས་ཨ་རིའི་གི་འོས་བསྡུའི་ནང་ལ་ཐེ་བྱུས་བྱས་པ་དང་། ཉེ་བའི་ཆར་དབྱིན་ཡུལ་ནང་ལ་གཅིག་གི་གསང་ཉུལ་བ་ཞིག་ཨུ་རུ་སུས་བསད་པའི་དོན་རྐྱེན་འདི་འདྲའི་སྐོར་ལ་ཌོ་ནལ་ཊམ་མཆོག་གིས་གླེང་སློང་གང་ཡང་གནང་མེད་པ་དང་། དེའི་ཐོག་ལ་གཅིག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོན་མེ་ཀན་གྱིས་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་སྲིད་དབང་སྒེར་གཅོད་པ་ཞིག་ལ་དྲང་བདེན་མིན་པའི་འོས་བསྡུའི་རྒྱལ་ཁ་བླངས་པ་དེ་ལ་འཚམས་འདྲི་བྱས་པ་དེ་ནི་རང་དབང་ཅན་གྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་གནང་སྟངས་ཤིག་མིན་པ་དང་། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་པུ་ཏིན་ལ་དེ་ལྟར་བྱས་པ་དེས། རང་དབང་དང་དྲང་བདེན་གྱི་འོས་ཤོག་འཕེན་དུ་བཅུག་མེད་པའི་ཨུ་རུ་སུའི་མི་སེར་རྣམས་དང་། པུ་ཏིན་གྱི་སྒེར་གཅོད་སྲིད་གཞུང་ལ་ངོ་རྒོལ་དང་ཁ་གཏད་གཅོག་མཁན་གྱི་ཨུ་རུ་སུའི་རྒྱལ་ཞེན་པ་རྣམས་ལ་མཐོང་ཆུང་ཁྱད་གསོད་བྱས་པ་ཞིག་རེད་ཅེས་གསུངས་བཞག། ཡང་འཇར་མ་ནིའི་སྲིད་བློན་ལྕམ་མེར་ཀེལ་གྱིས་ནུབ་ཕྱོགས་རྒྱལ་ཁབ་ནང་ནས་ཁོང་གིས་སྲིད་འཛིན་པུ་ཏིན་ལ་འཚམས་འདྲི་ཞུ་མཁན་དང་པོའི་གྲས་ཡིན་པ་དང་། ཁོང་གིས་སྲིད་འཛིན་པུ་ཏིན་ལ་འཚམས་འདྲི་དང་སྦྲགས། ཕྱོགས་གཉིས་དབར་རྒྱལ་སྤྱིའི་ནང་གི་དཀའ་ངལ་ཁག་སེལ་ཡག་གི་ཆེད་དུ་གྲོས་མོལ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་བཞག། ཡང་ཕ་རན་སིའི་སྲིད་འཛིན་གྱིས་པུ་ཏིན་ལ་ཨུ་རུ་སུ་དེང་རབས་ཅན་དུ་འགྱུར་བའི་ལས་འཆར་ལ་གྲུབ་འབྲས་ཐོན་པའི་རེ་སྨོན་བྱས་ཏེ། ཉེ་བའི་ཆར་དབྱིན་ཡུལ་དུ་ཨུ་རུ་སུའི་གི་གསང་ཉུལ་བ་ཞིག་བསད་པའི་ཉེས་འཛུགས་ཡོད་པ་དེའི་ཐོག་ལ་གསལ་བཤད་བྱ་དགོས་པའི་འབོད་སྐུལ་ཡང་ཞུས་འདུག། དེ་བཞིན་ཡུ་རོབ་མཐུན་ཚོགས་ནས་ཀྱང་འཚམས་འདྲི་བྱས་འདུག། 1999ལོ་ནས་བཟུང་ད་བར་སྲིད་འཛིན་པུ་ཏིན་གྱིས་སྲིད་བློན་དང་སྲིད་འཛིན་གྱི་ལས་ཐོག་ནས་ཨུ་རུ་སུའི་འགོ་ཁྲིད་དུ་གནང་ཡོད་རེད་ལ། ཐེངས་འདིའི་འོས་བསྡུའི་རྒྱལ་ཁ་ཐོབ་པ་ལ་བརྟེན་ནས་ཁོང་གིས་ད་དུང་ལོ་6་བསྐྱར་དུ་སྲིད་འཛིན་གྱི་ལས་འཁུར་བྱ་རྒྱུ་ཡིན་པའི་གནས་ཚུལ་འདུག། ཀརྨ་ལགས། ཚེ་དབང་ལགས། ཚུར་བྱས་ན་དེ་ནས་རིག་འཛིན་ལགས། རྒྱ་གར་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་སླད་ཕྱིན་ཆད་ནས་བོད་མིའི་ལས་དོན་དང་འབྲེལ་བའི་དུས་དྲན་སྲུང་བརྩི་ཞུ་ལ་སོགས་པ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་གནང་རྒྱུ་ཡིན་པའི་གནས་ཚུལ་གསུངས་རོགས་གནང་། ལགས་སོ། ཀརྨ་ལགས་ཀྱིས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པའི་བཀའ་འདྲི་ཞུས་པའི་གི་བཀའ་ལན་འདིའི་སྐོར་ལ་ངོ་སྤྲོད་གནང་བ་རེད། དེའི་གོང་ལ་ཡང་ཟླ་བ་འདིའི་ཚེས་18ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་གྱི་མངའ་ཁུལ་ཡིན་པའི་ཇམ་མུའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་མཐར་སོན་གྱི་བྱ་དགའ་ འབུལ་བཞེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཡ་གདན་འདྲེན་ཞུས་ཤག་ད་རིང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་སྐུ་མགྲོན་གཙོ་བོར་གདན་འདྲེན་ཞུ་དགོས་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ལ་ཡ་ད་ཆེས་མཐོ་ཤོས་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་སྐྱེས་བུ་དམ་པ་སྙན་གྲགས་ཅན་ཅིག་སོང་ཙང་ཨ་ནི་གཙུག་ལག་སློབ་གཉེར་ཁང་ནང་གི་ད་རེས་མཛད་སྒོ་དེར་གདན་འདྲེན་ཞུས་པ་ཡིན་ཟེར་བྱས། གཙུག་ལག་སློབ་གཉེར་ཁང་གི་འབྲེལ་ཡོད་ནས་ངོ་སྤྲོད་གནང་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ་ཡང་གསུང་བཤད་གནང་བའི་གི་སྙིང་པོ་ལ་ཡང་། According Indian understanding, secular means respect all religions. Now, Jammu Kashmir here. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་འདི་བཞིན་ཨ་ནི་ཆོས་ལུགས་རིས་མེད་ཞི་བདེ་མཉམ་གནས་ཀྱི་རྒྱལ་ཁབ་འདི་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡ་ཆོས་ལུགས་མི་འདྲ་བ་མང་པོ་ཅིག་མཉམ་གནས་བྱེད་ཐུབ་རེད། བར་དུ་བར་དུ་ལ་ཡ་ཏོག་ཙམ་ཟིང་ཆ་ཡོང་གི་ཡོད་རེད་མ་གཏོགས་ད་ཆོས་ལུགས་རིས་མེད་ཀྱི་ཐོག་ནས་མཉམ་གནས་ཐུབ་པའི་གི་མིག་དཔེ་ཡོད་པ་ཅིག་རེད་ཟེར་བྱས་བཀའ་གནང་བ་དང་ཆབས་ཅིག་ད་ཉེ་བའི་གི་ལོ་བཅུ་ཕྲག་གཉིས་ཀྱི་རིང་ག་ལ་ཡ་ད་མངའ་སྡེ་འདིའི་ནང་བརྟན་ལྷིང་མེད་པའི་གི་རྐྱེན་རྩ་གཅིག་དེ་ཨ་ནི་ཕྲུ་གུ་ཆུང་དུས་ནས་ཕྱི་དངོས་པོའི་ཡར་རྒྱས་གཅིག་པུའི་ཐོག་ལ་སློབ་གསོ་སྤྲད་པ་ལས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་ཐོག་ལ་ཡང་སློབ་གསོ་སྤྲད་དེ་ཆུང་དྲགས་པའི་རྐྱེན་གྱིས་རེད་ཟེར་བྱས་བཀའ་སློབ་ཕེབས་ནས་གང་ལྟར་ཞི་བདེ་དང་ཨ་ནི་བསམ་བློ་བཏང་ཕྱོགས་དང་ལྷག་པར་དུ་ཨ་ནི་རྒྱ་གར་གྱི་གནའ་སྔ་མོ་ནས་ཡོད་པའི་བཟང་སྤྱོད་ཀྱི་སློབ་གསོ་སྤྲོད་དགོས་དེ་བསྐྱར་དུ་སླར་གསོ་བྱེད་དགོས་དེ་གལ་ཆེན་པོ་རེད་ཅེས་བྱས་ལམ་སྟོན་གནང་ཤག་མཛད་སྒོ་དེ་མ་ཚུགས་པའི་གོང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇམ་མུ་ཆིབས་བསྒྱུར་གནང་པའི་སྐབས་ལ་གསར་འགོད་པ་ཚོས་ཀྱིས་ཨ་ནི་ཉེ་ཆར་རྒྱ་གར་དབུས་གཞུང་གིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོ་ཨ་ནི་རྒྱ་གར་ནང་ལ་ཕེབས་ནས་ལོ་60་ཁ་བསྡད་པའི་གི་དུས་དྲན་སྲུང་བརྩི་ཞུ་ཡས་དེ་རྒྱལ་ས་ལྡི་ལི་ནང་ལ་ཞུ་ཡས་དེ་ཨ་ནི་མ་འགྲིག་པའི་གི་བཀའ་གནང་ནས་ཨ་ནི་ཡང་རྡ་རམ་ས་ལ་ལ་སྤོས་གནང་དགོས་བྱུང་བ་རེད། དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ཅེས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གསར་འགོད་པས་བཀའ་འདྲི་ཞུས་པའི་སྐབས་ལ་གོང་ས་མཆོག་གིས་བཀའ་ལན་འདི་འདྲ་ཞིག་གནང་བཞག། Oh, nothing. Whatever government of India want, we have to follow. Because I am guest of Indian government, not only myself. གནད་དོན་དེའི་ཐོག་ལ་བསམ་ཚུལ་གང་ཡང་མེད། ངོས་རང་ཙམ་མ་ཡིན་པར་བོད་མི་སྟོང་ཕྲག་མང་པོ་རྒྱ་གར་གཞུང་གི་སྐུ་མགྲོན་ཞིག་གི་ངོ་བོའི་ཐོག་ནས་རྒྱ་གར་ནང་ལ་ད་ལྟ་བར་དུ་གནས་སྡོད་བྱེད་ཀྱི་ཡོད་ལ། རྒྱ་གར་གཞུང་ནས་ང་ཚོར་མཐུན་འགྱུར་ཧ་ཅང་ཡག་པོ་གནང་ནས་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་དུས་རྒྱ་གར་གཞུང་གིས་ག་རེ་བཀའ་གནང་པ་དེ་ལ་ང་ཚོས་བརྩི་བཀུར་ཞུ་རྒྱུ་རེད་ཅེས་བཀའ་ལན་སྩལ་གནང་བཞག་སྤྱིར་བཏང་ད་ལྟ་གོང་དུ་ཞུ་ཡས་དེ་བོད་མིའི་སྒྲིག་འཛུགས་ཀྱི་སྔོན་འཆར་ལྟར་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་17་ཉིན་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཐོན་གནང་ནས་ཟླ་བ་འདིའི་ཚེས་31་ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་བཅགས་ཐུབ་པའི་ཉིན་མོ་གལ་ཆེ་ཞིག་ཆགས་ཀྱི་ཡོད་པ། ལོ་འདིའི་ཕྱི་ཟླ་3་པའི་ཚེས་31་ཉིན་ལ་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་དེ་རྒྱལ་ས་ལྡི་ལི་ལ་འཚོགས་རྒྱུ་ད་ལྟ་གོང་དུ་ཞུས་པ་ནང་བཞིན་གཏན་འཁེལ་ཡོད་རེད་དེ། དེའི་འགྱུར་བ་ཐེབས་ནས་ད་ཆ་ཨ་ནི་ཚེས་31་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མདུན་ལ་ཡང་གནང་གཏན་འཁེལ་བའི་གནས་ཚུལ་བྱུང་ཡོད་རེད། ཀརྨ་ལགས། ལགས་ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་རེའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གསན་བཞིན་པ་རེད། སྔ་ལོ་རྒྱ་ནག་གཞུང་གིས་མཐོ་རིམ་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོའི་ཆབ་སྲིད་ཀྱི་ཤེས་ཡོན་རྗེས་ལུས་ཐེབས་པ་དེ་ད་ཆ་བསྐྱར་གསོ་བྱས་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་རེད། འདས་པའི་རེས་གཟའ་པ་སངས་ཉིན་རྒྱ་ནག་མི་མང་གི་ཚོགས་ཆེན་གྱི་ཞོར་དུ་གོ་སྒྲིག་ཞུས་པའི་དམིགས་བསལ་འདུ་འཛོམས་ཤིག་གི་ཐོག་ཤེས་རིག་བློན་ཆེན་ཆེན་པའོ་ཧྲེང་གིས། སྔ་ལོ་སློབ་ཕྲུག་ཚོས་ང་ཚོའི་བསམ་ནས་ཆབ་སྲིད་ཀྱི་སློབ་གཉེར་ནང་མཉམ་ཞུགས་བྱས་པ་ཙམ་ལས་མིང་དོན་མཚུངས་པ་ཞིག་བྱུང་མེད་ལུགས་ངོས་ལེན་གནང་བ་དང་ཆབས་ཅིག་ཏུ། ད་ལོ་ནས་བཟུང་བཟང་ཕྱོགས་ཀྱི་འགྱུར་བ་ཕྱིན་ཡོད་ལུགས་གསུངས་གནང་འདུག་ཤེས་རིག་ལས་ཁུངས་ཀྱིས་མཐོ་རིམ་སློབ་གྲྭ་250་ཐམ་པ་ལྷག་ཙམ་ནང་ཆབ་སྲིད་ཀྱི་སློབ་སྟོན་པ་200་ལྷག་བཏང་ནས། ད་བར་འཛིན་གྲྭ་ཆེ་ཆུང་འདྲ་མིན་3000་ཚོགས་པའི་རྗེས་སུ། སློབ་ཕྲུག་30000་ལ་བསམ་ཚུལ་བསྡུ་རུབ་བྱས་པའི་སྐབས་སུ། ད་ཆ་སློབ་ཕྲུག་དེ་དག་ནས་91%་ཙམ་གྱིས་སློབ་གསོའི་ལས་འགུལ་གྱི་དགེ་མཚན་མཐོང་ཡོད་ལུགས་ཤེས་རིག་བློན་ཆེན་གྱིས་བསྐྱར་དུ་འགྲེལ་བརྗོད་གནང་འདུག་དཔེར་ན། འདི་ལོའི་ལོ་གསར་དང་སྟབས་བསྟུན་ནས་པེ་ཅིང་ནང་དམིགས་བསལ་གོ་སྒྲིག་ཞུས་པའི་དཔྱིད་ཀའི་དུས་སྟོན་སྐབས། རི་ལི་ལག་འཁྱེར་དུས་ཐོག་མ་ཐོབ་པར་འཚང་ཁ་ཤིག་ཤིག་ཤོར་བའི་དཀའ་ངལ་བྱུང་ཡོད་ལུགས་ཀྱང་འགྲེལ་བརྗོད་གནང་འདུག་རྒྱ་ནག་ནང་1989་ལོའི་དམངས་གཙོའི་ལས་འགུལ་དེ་དེ་རིགས་བསྐྱར་དུ་མི་སློང་བའི་ཆེད་དུ། ཤེས་ཡོན་ཅན་དང་སློབ་ཕྲུག་གི་སློབ་གསོའི་རང་དབང་ལ་དམ་དྲག་ཆེ་རུ་བཏང་ཡོད་པ་ཡོངས་གྲགས་ཡིན་པ་དང་། དཔེར་ན་2013་ལོར་པེ་ཅིང་ནང་གཙུག་ལག་སློབ་གྲྭའི་དཔལ་འབྱོར་སློབ་དཔོན་ཞིག་གིས་དམར་ཤོག་ཚོགས་པར་སྐྱོན་བརྗོད་གནང་བར་བརྟེན་ནས་ཕྱིར་འབུད་བྱས་པ་རེད། ནམ་རྒྱུན་ནས་ སྨྲ་བརྗོད་རང་དབང་གང་འཚམ་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོ་དེར་ད་ཆ་ཆུ་ཚོད་24་རིང་དོགས་ཟོན་གྱི་བྱ་ར་ཡང་བྱེད་མུས་ཡིན་པའི་གནས་ཚུལ་འདུག་ཚེ་དབང་ལགས་རྒྱ་ནག་གིས་ཨ་མི་རི་ཀས་ད་བར་ཐའེ་ཝན་ཐོག་ལ་ཡ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ནན་པོ་བཏང་ཡོད་པའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས་གཅིག་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ད་ཨ་མི་རི་ཀའི་དཔོན་རིགས་མཐོ་དམན་འབྲིང་གསུམ་གྱིས་ད་ཐའེ་ཝན་ནང་ལ་ཕེབས་ནས་ཐའེ་ཝན་གྱི་དབུ་ཁྲིད་དང་མཇལ་འཕྲད་གནང་རྒྱུ་དེ་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་གཞི། ཐའེ་ཝན་དུ་འགྲོ་འོང་གི་ཁྲིམས་གཞི་ཞེས་པ་ཞིག་ལ་ཨ་ནི་ས་རྟགས་བཀོད་པ་དེ་ལ་རྒྱ་ནག་ཁོང་ཁྲོ་ལངས་ནས་ཨ་ནི་ཨ་མི་རི་ཀས་ནོར་འཁྲུལ་བྱས་པ་དེ་ཡོ་བསྲང་བྱེད་དགོས་པ་རེད་ཅེས་འདུག་བཤད་བཞག། China on Sunday called on the United States to correct its mistake after President Donald Trump approved new rules allowing top-level U.S. officials. སྤྱིར་བཏང་ད་ལྟའི་ཆ་ལ་ཅིག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ཐའེ་ཝན་ནང་ལ་འགྲོ་སྐྱོད་གནང་བཞིན་པ་དང་། ཐའེ་ཝན་གྱི་དབུ་ཁྲིད་སྐབས་རེ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལ་ཕེབས་ཀྱི་ཡོད་ཀྱང་། ཨ་ནི་རྒྱ་ནག་ཁོང་ཁྲོ་མ་ཟ་བའི་ཆེད་དུ་ཐའེ་ཝན་གྱི་དབུ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་བ་རྣམས་ཕྱི་གསལ་ནང་གསལ་ཐད་གཏོང་གནང་གི་ཡོད་མ་རེད། ཡིན་ནའི་ཅིག་རེས་གཟའ་པ་སངས་ཉིན་ཀ་ལ་སྲིད་འཛིན་ཀྲོམ་མཆོག་གིས་ས་རྟགས་བཀོད་པའི་ཐའེ་ཝན་དུ་འགྲོ་འོང་གི་ཁྲིམས་གཞི་ཞེས་པ་དེའི་ནང་ལ་ཨ་མི་རི་ཀའི་དཔོན་རིགས་མཐོ་དམན་འབྲིང་གསུམ་ཐའེ་ཝན་དུ་འགྲོ་སྐྱོད་བྱ་རྒྱུ་དེའི་ཐོག་ལ་བློ་སྟོབས་སྤེལ་ཡོད་པ་རེད་ལ། སྟབས་ཡང་བདེ་རུ་ཕྱིན་ཡོད་རེད། ཨ་རིས་1979་ལོ་ལ་ཨ་ནི་རྒྱ་ནག་གཅིག་ཞེས་པའི་མཛད་ཇུས་གཏན་འབེབས་གནང་ནས་ཐའེ་ཝན་དང་ལྷན་དུ་གཞུང་འབྲེལ་འབྲེལ་བ་བཅད་ཡོད་ཀྱང་། ཐའེ་ཝན་དང་ལྷན་དུ་ཚོང་འབྲེལ་མུ་མཐུད་ནས་གནང་པའི་ཐོག་ཐའེ་ཝན་ལ་དྲག་པོའི་གོ་མཚོན་ཡན་ཆད་ཚོང་འབྲེལ་གནང་བཞིན་པར་སོང་། རྒྱ་ནག་ཁོང་ཁྲོ་ལངས་བཞིན་པ་རེད། རྒྱ་ནག་གིས་ཐའེ་ཝན་ནི་ཁ་བྲལ་ཐབས་མེད་པའི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། མི་རིང་བར་རྒྱ་ནག་དང་མཉམ་དུ་ཟླ་སྒྲིལ་གཏོང་རྒྱུ་ཡིན་ལུགས་བཤད་བཞིན་པ་རེད། ད་ལན་ཨ་རིའི་སྲིད་འཛིན་ཀྲོམ་མཆོག་གིས་ཐའེ་ཝན་དུ་འགྲོ་འོང་གི་ཁྲིམས་གཞི་ཞེས་པ་དེ་ལ་ས་རྟགས་བཀོད་པ་དེའི་ཐོག་ལ་རྒྱ་ནག་ཁོང་ཁྲོ་ལངས་ནས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུ་ཀང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། དེ་ནི་ཨ་མི་རི་ཀས་རྒྱ་ནག་ཐོག་འཛིན་པའི་རྒྱ་ནག་གཅིག་ཞེས་པའི་ལངས་ཕྱོགས་དང་ཚབས་ཆེའི་འགལ་འཛོལ་ཞིག་རེད་ལ། དེས་ཐའེ་ཝན་ལ་རང་བཙན་འདོད་པའི་ཁ་བྲལ་རིང་ལུགས་པ་ཚོ་ལ་བརྡ་ལན་ནོར་བ་ཞིག་སྤྲད་ཀྱི་རེད་ཅེས་བཤད་བཞག། ཡང་རྒྱ་ནག་བདེ་སྲུང་ལྷན་ཁང་མགྲིན་ཚབ་པ་ཝུ་ཆིང་གིས་ལོགས་སུ་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་བྱ་སྤྱོད་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་རེད། ཨ་རི་དང་ཐའེ་ཝན་གྱི་དབར་ལ་དྲག་པོའི་དམག་མིའི་འབྲེལ་བ་ཡོད་པ་རྣམས་མཚམས་འཇོག་བྱེད་དགོས་པ་རེད་ལ། ཐའེ་ཝན་ལ་གོ་མཚོན་ལག་ཆ་ཚོང་འགྲེམས་བྱེད་ཡ་དེ་ཡང་མཚམས་འཇོག་མ་གནང་པ་ཡིན་ན། དེས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ལ་གནོད་རྒྱུ་ཙམ་མིན་པར། ཐའེ་ཝན་མཚོ་ཁའི་ཞི་བདེ་ལྷིང་འཇགས་ལ་ཡང་གནོད་ཀྱི་རེད་ཅེས་ཉེན་བརྡ་འདུག་སེ་བཏང་བཞག། ད་ལན་གྱི་གནས་ཚུལ་དེ་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་གྱི་དཀའ་རྙོག་ཡོད་བཞིན་པའི་སྐབས་དེ་ལ་བྱུང་བའི་གནས་ཚུལ་གསར་བ་ཞིག་རེད། ཀརྨ་ལགས། ལགས་ལགས། ཚེ་དབང་ལགས། ཡང་དེ་ནས་འབྲེལ་ཡོད་གནས་ཚུལ་ལ་རིག་འཛིན་ལགས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་ཐའེ་ཝན་གྱི་ཁ་བྲལ་བྱས་ལ་སོགས་པའི་ལས་འགུལ་དེ་རིགས་སྤེལ་བ་ཡིན་ན། འགྲིག་ཐབས་མེད་པའི་ཉེན་བརྡ་གསར་བ་ཅིག་བཏང་ཡོད་པའི་གནས་ཚུལ་གསུང་རོགས་གནང་། ལགས་སོ། ད་ལྟ་གོང་དུ་ཚེ་དབང་ལགས་ཀྱིས་གསུངས་པ་ནང་བཞིན་ད་གནད་དོན་འདི་དང་འབྲེལ་བ་ཡོད་པ་ཅིག་བྱས་རྗེས། རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་ཚེས་20་ཉིན་མོའི་མཇུག་གྲུབ་པའི་སྐབས་ལ་ཡ། སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་ཆེན་མཇུག་བསྡོམས་ཀྱི་ཐོག་ལ་གཏམ་བཤད་སྤེལ་བའི་ནང་ལ། ཐེ་ཝན་གཞུང་གིས་རྣམ་པ་ག་འདྲ་ཅིག་གི་ཐོག་ནས་ཐེ་ཝན་རྒྱ་ནག་དང་ཁ་བྲལ་ཐབས་བྱས་པ་ཡིན་ན་ལོ་རྒྱུས་ཀྱི་ཉེས་པ་ཕོག་རྒྱུ་དང་། ཐེ་ཝན་དེ་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་ཅིག་ཡིན་པའི་གི་ཉེན་བརྡ་འདི་འདྲ་ཅིག་བཏང་བཞག། 在这个民族大义和历史潮流面前，一切分裂祖国的行 སྲིད་འཛིན་ཞི་ཅིན་ཕིང་གིས་མི་རིགས་ཀྱི་བདེ་དོན་དང་ལོ་རྒྱུས་ཀྱི་འཕེལ་ཕྱོགས་འདུན་པ་རྣམ་པ་ག་འདྲ་ཞིག་གི་ཐོག་ནས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་དང་ཐབས་ལམ་འཛིན་པ་ཡིན་ནའི་དེ་ཕམ་ཉེས་འགྲོ་རྒྱུ་ཉག་གཅིག་རེད། བྱ་སྤྱོད་འདི་རིགས་ལ་མི་མང་གིས་ཁ་རྡུང་ཟེར་རྒྱུ་ཙམ་མ་ཡིན་པར་ལོ་རྒྱུས་ཀྱི་ཐོག་ལ་ཉེས་ཆད་ཕོག་གི་རེད། རྒྱ་ནག་མི་མང་གིས་བསམ་བློ་བརྟན་པོ་དང་བློ་སྟོབས་དང་ནུས་ཤུགས་ཆིག་སྒྲིལ་གྱི་ཐོག་ནས་རྒྱ་ནག་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་རིགས་མཐའ་དག་རྩ་མེད་བཟོ་རྒྱུ་ཡིན། ང་ཚོའི་མེས་རྒྱལ་གྱི་ས་ཆ་ཕྲན་བུ་ཞིག་རྒྱ་ནག་ནས་ཁ་བྲལ་རྩ་བ་ནས་བཏང་བཅུག་རྒྱུ་མིན་ཞེས་བཅས་གསུངས་གནང་བཞག། དེ་དང་ཕྱོགས་མཚུངས་མཇུག་བསྡོམས་ཀྱི་ཚོགས་ཆེན་གྲུབ་པའི་གི་རྗེས་ལ་ཡ། རྒྱལ་སྤྱིའི་གི་ཐོག་ལ་གསར་འགོད་ལྷན་ཚོགས་ཅིག་གི་སྐབས་ལ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས། 我们是一家人，正因为我们同属一个中国，那就不能容忍。 ང་ཚོ་ནི་ཁྱིམ་ཚང་གཅིག་མཚུངས་རེད། རྒྱ་ནག་གཅིག་གི་ཁོངས་གཏོགས་གཅིག་མཚུངས་རེད་ཅེས་བཅས་ཐེ་ཝན་ལ་གསུངས་པས་མ་ཟད། ཐེ་ཝན་རང་བཙན་བྱ་རྒྱུའི་དམིགས་ཡུལ་དང་འདོད་ཚུལ་བཟོད་སྒོམ་བྱེད་ཐབས་མེད་པའི་ཁར། ཕྱི་རྒྱལ་གྱི་སྟོབས་ཤུགས་རྐྱེན་པས་ཐེ་ཝན་གྱི་མིང་ཐོག་ནས་ཐེ་ཇུས་བྱ་རྒྱུ་ཡང་ང་ཚོས་བཟོད་སྒོམ་བྱེད་ཀྱི་མ་རེད། ང་ཚོས་རྒྱ་ནག་གཅིག་གི་ལངས་ཕྱོགས་འོག་ཐེ་ཝན་གྱི་ཆབ་སྲིད་ཚོགས་པ་དང་ཚོགས་སྡེ་ཁག་དབར་གྲོས་མོལ་བྱས་ནས་ཐུན་མོང་གི་ཐོག་ནས་གནད་དོན་འདི་ཐག་གཅོད་ཡོང་རྒྱུ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་བཅས་གསུངས་གནང་བཞག། ད་ཅིག་རྒྱ་ནག་གི་སྲིད་འཛིན་དང་སྲིད་བློན་གཉིས་ཀ་གིས་ཐེ་ཝན་ལ་ཡ་ཁ་རྡུང་བཏང་པའི་གནད་དོན་འདིའི་ཐོག་ལ་ཡ་ད་ཐེ་ཝན་གྱི་ངོས་ནས་རྒྱ་ནག་གི་རྣམ་འགྱུར་དེ་ལ་ཡ་འདོད་མོས་མེད་པའི་རྣམ་འགྱུར་བསྟན་པས་མ་ཟད་ནི། ཐེ་ཝན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཤ་ཀྲང་གིས། 我们所有的外交工作都会如常进行，而且会更加努力的、更积极的来推动。 ཐེ་ཝན་གྱི་ཕྱི་འབྲེལ་འབྲེལ་ལམ་སྤེལ་ཡ་དེ་རྒྱུན་ལྡན་ཞིག་ཡིན་པ་དང་། དེར་རྒྱ་ནག་སྐམ་ས་ཆེན་པོས་གང་བྱུང་བཤད་རྒྱུ་དེ་ང་ཚོས་ཁས་ལེན་བྱེད་ཐབས་མེད། ང་ཚོའི་ཕྱི་འབྲེལ་གྱི་ལས་དོན་ཡོངས་རྫོགས་རྒྱུན་ལྡན་ཞིག་མུ་མཐུད་དུ་སྤེལ་བས་མ་ཟད་ཧུར་བརྩོན་གྱི་ཐོག་ནས་ཨ་ནི་འཕེལ་རྒྱས་གཏོང་རྒྱུ་གི་ང་ཚོས་འབད་བརྩོན་བྱེད་ཀྱི་ཡིན། ང་ཚོས་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་ལམ་བྱེད་པའི་སྐབས་ཕན་ཚུན་དབར་གནས་ལུགས་གོ་དོན་ཤེས་རྟོགས་ཀྱིས་ཕྱོགས་གཉིས་ཀྱི་རེ་བ་བཞིན་དུས་བཀག་དང་འཕེལ་ཕྱོགས་ཀྱི་གཞིར་བཟུང་འབྲེལ་ལམ་སྤེལ་རྒྱུ་མ་ཟད། ཐའེ་ཝན་གཞུང་གིས་རྒྱུན་ལྡན་ལྟར་ཞི་བདེའི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གོང་འཕེལ་གཏོང་རྒྱུའི་འབད་བརྩོན་མུ་མཐུད་ནས་བྱ་རྒྱུ་ཡིན་ཟེར་བྱས། གང་ཅི་རྒྱ་ནག་གིས་ཚུར་ཉེན་བརྡ་བཏང་མིན་ལ་མ་ལྟོས་ཐའེ་ཝན་གྱི་ངོས་ནས་ཀྱང་རྒྱ་ནག་གི་རྣམ་འགྱུར་དེ་ལ་ཡ་ཨ་ནི་ཡང་དགག་ལན་བརྒྱབ་ཡོད་པའི་གནས་ཚུལ་བྱུང་ཤག་ཀརྨ་ལགས། ཡིན་ལགས། ཐུགས་རྗེ་གནང་། ཡང་ནཱི་ཇེ་རི་ཡའི་ནང་ལ་ཡ་བོ་ཀོ་ཧ་རམ་ཁ་ཆེ་དྲག་སྤྱོད་པས་ཨ་ནི་འདས་པའི་ཟླ་བའི་ནང་ལ་ཡ་སློབ་གྲྭ་ནས་བུ་མོ་110་བཙན་ཁྲིད་བྱས་པ་དེ་དག་ནས་101་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཅིག་བྱུང་ཤག་གློད་གྲོལ་བྱུང་བའི་བུ་མོ་ཁ་ལི་ད་གྷི་རིན་མན་པས་བརྗོད་བྱས་པ་ཡིན་ན། ང་ཚོ་མང་ཆེ་བ་ཁ་ཆེའི་བུ་མོ་ཡིན་པར་བརྟེན་ནས་ཁོང་ཚོས་ང་ཚོ་དམིགས་བསལ་བྱས་ནས་བློས་བཏང་ཡོད་རེད་དེ། ཡིན་ནའི་ཡེ་ཤུའི་ཡིན་པའི་བུ་མོ་གཅིག་ད་ལྟ་ཡང་བཀག་ཉར་བྱས་ཡོད་ཟེར་འགྲེལ་བརྗོད་གནང་འདུག་ཡང་རང་ལོ་14་ལ་སླེབས་པའི་བཙོན་གྲོལ་བཏང་བའི་བུ་མོ་གཅིག་གིས་བུ་མོ་110་ཡོད་པ་ནས་ལྔ་ཙམ་ཅིག་རྐྱེན་ལམ་དུ་ཕྱིན་ཡོད་ཟེར་འགྲེལ་བརྗོད་བྱས་ཤག་དེ་སྔ་2014་ལོ་ལ་ཡང་ཆི་བོག་ཞེས་པའི་ས་གནས་ད་ག་དང་བསྐྱར་དུ་འཇིགས་སྐུལ་དྲག་སྤྱོད་པས་སློབ་གྲྭའི་བུ་མོ་276་བྱས་པ་ནས། རྗེས་ལ་ཡ་མཐའ་དོན་དེ་ལ་ཡ་100་ཙམ་ཅིག་མ་གཏོགས་དེའི་བྱིངས་དེ་གར་སོང་ཆ་མེད་དུ་གནས་ཚུལ་གྱུར་ཡོད་རེད། ནཱི་ཇེ་རི་ཡ་གཞུང་གིས་ཨ་ནི་དྲག་སྤྱོད་པའི་དེ་རིགས་ལ་ཡ་དངུལ་དངོས་སྤྲད་ཡ་གི་ལམ་སྲོལ་མེད་ཀྱང་། ད་རིང་གློད་གྲོལ་བཏང་ཡ་དེ་ཕྱིའི་མཐུན་ཕྱོགས་རྒྱལ་ཁབ་ཚོའི་གནོན་ཤུགས་ལ་བརྟེན་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ལ་ཡ་གློད་གྲོལ་བྱས་པ་རེད་ཟེར་འགྲེལ་བརྗོད་བྱས་འདུག་ཚེ་དབང་ལགས། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་ལ་ཡ་ཚོང་དོན་ཐད་ལ་ཡ་ཁྲལ་བསྡུ་འཕར་མ་གནང་རྒྱུ་ལ་སོགས་ལས་འཆར་སྐོར་ལ་ཡ་གནས་ཚུལ་བྱུང་བའི་གནས་ཚུལ་གསུང་རོགས་གནང་། ལགས། ཀརྨ་ལགས། ཅིག་ཨ་མི་རི་ཀས་ད་ཤེས་སྟོབས་ལས་བྱུང་བའི་རིག་རྩལ་གྱི་བདག་དབང་ཨ་ནི་རྒྱ་ནག་གིས་བཀོལ་སྤྱོད་བྱས་པའི་གནད་དོན་ལ་གདོང་ལེན་སྤྲོད་ཆེད་རེས་གཟའ་ཕུར་བུའི་ཉིན་ཀ་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་ནས་ཨ་ནི་རྒྱ་ནག་ལ་དཔལ་འབྱོར་གྱི་དམ་དྲག་བཀའ་ཆད་ཁག་ཅིག་གསལ་བསྒྲགས་གནང་ཡོད་པ་དང་། དེའི་ལན་དུ་རྒྱ་ནག་གཞུང་ནས་བཀའ་ཆད་དེ་དག་ལ་འཁོན་ལན་གཅིག་མཚུངས་སློག་རྒྱུའི་འདུག་དམ་བཅའ་བཞག་བཞག་ཨ་རིའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་རཱཇ་ཤཱ་ཞུ་བས་ཨ་ནི་རྒྱ་ནག་གཞུང་གི་བཀའ་འཁྲོལ་དང་སྣེ་ཁྲིད་འོག་ལ་ཨ་ནི་རྒྱ་ནག་གིས་ཨ་རིའི་ནང་གི་དངོས་ཤུགས་རྒྱུན་གསུམ་གྱི་ཐོག་ནས་ཨ་ནི་ཨ་རིའི་འཕྲུལ་རིག་ལག་རྩལ་དང་ཨ་རིའི་བདག་དབང་ཡོད་པའི་རིག་རྩལ་རྣམས་བཀོལ་སྤྱོད་བྱས་པའི་གནད་དོན་གྱི་ཐད་ལ་ཨ་རིའི་གཞུང་ནས་ཞིབ་འཇུག་མཐིལ་ཕྱིན་པ་བྱས་པའི་རྗེས་ལ་རེས་གཟའ་ཕུར་བུའི་ཉིན་ཀ་སྲིད་འཛིན་ཀྲམ་མཆོག་གིས་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་བཏང་གནང་ནས། རྒྱ་ནག་གི་དཔལ་འབྱོར་གྱི་དཔུང་འཛུལ་ལ་དམིགས་ཏེ་དཔལ་འབྱོར་གྱི་བཀའ་ཆད་ཁག་ཅིག་ལ་མཚན་རྟགས་བཀོད་གནང་ཡོད་རེད་འདུག་གསུངས་གནང་བཞག་ཀརྨ་ལགས། ཚེ་དབང་ལགས་ཐུགས་རྗེ་གནང་། འདི་ཡན་ཆད་ཀྱིས་ཐེངས་འདིའི་བདུན་རེའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་འདིར་མཚམས་འཇོག་ཞུ་གི་ཡིན། འཆར་ཅན་ལྟར་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཚེ་དབང་དངོས་གྲུབ་ལགས་དང་ང་ཀརྨ་རྒྱ་མཚོ་ཡིན། ཨ་ནི་འཕྲུལ་གཏོང་ཕྱག་རོགས་པ་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གཤམ་ལ་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ལས་དོན་འགན་འཁུར་བ་ཆེད་ལས་མི་སྣ་གྲགས་ཅན་དྲུག་གིས་སྤྱི་ཚེས་23་གྱི་ཉིན་རྒྱ་ནག་གཞུང་ལ་ཐུན་མོང་གི་སྤྱི་བསྒྲགས་ཤིག་ནང་། རྒྱ་ནག་གི་བཙོན་འཇུག་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་ཁྲིམས་རྩོད་པ་གྲགས་ཅན་ཅང་ཐན་ཡུང་གི་འཕྲོད་བསྟེན་གྱི་གནས་སྟངས་ཛ་དྲག་ཅན་དུ་འགྱུར་བཞིན་པར་བློ་འཚབ་ཤུགས་ཆེ་ཞིག་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ནས་བོད་ནང་བོད་མི་དང་བཙན་བྱོལ་བོད་མི་ཚོར་རོགས་དངུལ་མང་དུ་བཏང་སྟེ་བཀའ་འཁྲོལ་ཐོབ་པའི་གནས་ཚུལ་འདུག་དེ་ནི་ཨ་རིའི་གྲོས་ཚོགས་ནས་ཨ་རིའི་རྒྱུན་གྲོན་ཁྲིམས་གཞི་བཀའ་འཁྲོལ་གནང་བ་དེ་ནི་ཨ་མི་རི་ཀའི་གཞུང་གི་2018་ལོའི་ལྷག་འཕྲོས་ཟླ་བ་9་པ་བར་གྱི་འགྲོ་གྲོན་ཡིན་ཞིང་། བཀའ་འཁྲོལ་ཐོབ་པའི་འགྲོ་གྲོན་ཕོན་ཆེ་དེའི་ནང་ཨ་སྒོར་ས་ཡ་8་ནི་བོད་ནང་གི་བོད་མི་དང་ཨ་སྒོར་ས་ཡ་6་ནི་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་ཆེད་དུ་བཀའ་འཁྲོལ་ཐོབ་པ་མ་ཟད། ད་དུང་བོད་པའི་སློབ་གཉེར་ཁག་ནུས་པ་ཇེ་མཐོར་དང་ལས་དོན་ལག་བསྟར་ཡོང་ཐབས་ཆེད་དུ་ཨ་སྒོར་ས་ཡ་3་གྱི་རོགས་དངུལ་འཕར་མ་བཀའ་འཁྲོལ་གནང་པའི་གནས་ཚུལ་འདུག་ཨ་མི་རི་ཀའི་མཚོ་དམག་དཔུང་སྡེའི་དམག་མི་ཆེས་མང་པོ་ཞིག་ཨོ་སི་ཀྲོ་ལི་ཡ་ནང་དུ་དུས་ཡུན་ཟླ་བ་6་གི་རིང་དམག་སྦྱོང་བྱ་རྒྱུ་ཡིན་པའི་སྐོར་ཨོ་སི་ཀྲོ་ལི་ཡའི་བདེ་སྲུང་བློན་ཆེན་མཆོག་གིས་རོའི་ཊར་གསར་འགྱུར་ལས་ཁང་ལ་གསུངས་ཡོད་པ་རེད། འགྲོ་བ་མིའི་བྱ་སྤྱོད་ཁག་ཅིག་གིས་འཇིག་རྟེན་དེའི་སྟེང་གི་སྐྱེ་དངོས་རྩི་ཤིང་དང་སེམས་ཅན་རིགས་མང་པོ་ཞིག་ཉམས་ཆག་དང་ཇེ་སྡུག་ཇེ་ཉུང་དུ་འགྲོ་བའི་ཉེན་ཁ་ཇེ་ཆེར་འགྲོ་བའི་ཁར། འགྲོ་བ་མིས་ལོངས་སུ་སྤྱོད་པའི་ཟས་རིགས་དང་འཐུང་ཆུ་གཙང་མ། ནུས་པའི་འབྱུང་ཁུངས་སོགས་ལ་ཚབས་ཆེའི་ཉེན་ཁ་བཟོ་གི་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཁཱལ་ཊོན། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་གཅིག་ང་བློ་བཟང་ཡེ་ཤེས་ཡིན། ང་གཡུ་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་མའི་ཕྱག་གསུམ་པའི་མུན་པ་ཚང་མ་བརྒལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབས་ཟུར་ཆུ་དང་རྩམ་པའི་ཇི་བཞིན་མཉམ་དུ་ཨ་མ། ཨ་མ། ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་བྱམས། བུ་ཕྲུག་གི་མི་ཚེ། ཨ་མའི་ལས། བུ་ཕྲུག་གི་བསོད་ནམས་ཡིན། ཨའུ་འཆི་བའི་ཐལ་རྡུལ་ཁྲོད། སྒྲོན་མེ་ཡི་ཟད་པ་ལ་རེག་སྲིད། This is Radio Free Asia, Vietnamese service.